ད་དེ་རིང་དེ་པཱ་ལི་མི་གསུང་སྐད་ཀྱི་ཐོག་ནས་མི་སངས་རྒྱས་རྗེས་དྲན་དུ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་རིང་པོར་མི་ཐོགས་པར་ཨ་ནི་གནས་མཆོག་ས་ར་ནཱ་ཐ་ལ་ཡ་ཆོས་འཁོར་དང་པོ་དུ་གསུངས་བྱས། བདེན་པ་བཞི་ལས་བརྩམས་པའི་ཨ་ནི་ཆོས་འཁོར་དེ་གསུངས་བྱས་རེད། ད་དེ་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ཤྲི་ལང་ཀ། ཐའི་ལེན། འབར་མ། ཨ་ནི་ཀམ་བོ་ཌི་ཡ། ལའོ་སི། ཨ་ནི་ད་ག་ནང་བཞིན་གྱི་ཅིག་རྒྱ་ནག་དང་བོད་དང་ཀོ་རི་ཡ། ཨ་ནི་འདུལ་བའི་ཉམས་ལེན་དེ་ཡིན་ཚང་མ་ལོ་ད་གཅིག་གྱུར་ཆགས་བསྡད་ཡོད་རེད། ད་སོ་ཐར་གྱི་མདོ་དེ་ཨ་ནི་ལེགས་སྦྱར་སྐད་ནང་ལ་ཡོད་པ་དང་། ཨ་ནི་པཱ་ལིའི་སྐད་ནང་ལ་ཡོད་པ། ད་དེའི་སྡེ་པ་མི་འདྲ་ཡོད་པ་ཡིན་ཙང་ནས་རྩ་བའི་སྡེ་པ་བཞི་བྱས་ནས་ང་ཚོ་བོད་ལ་ཡོད་བསྡད་པ་འདི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། ཨ་ནི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་དེ་ཀླུ་སྒྲུབ་ནས་མར་བྱས། ཨ་ནི་པཱ་ལི་གི་ཆོས་བརྒྱུད་དེ་རེད། མང་ཆེ་དེ་དེ་འཕགས་པ་གནས་བརྟན་པའི་སྡེ་པ། ཨ་ནི་རྒྱ་ནག་ལུགས་ལ་ཡ་ཆོས་སྲུང་སྡེ་པ་དེ་ཡོད་པའི་སྐད་ཆ་འདུག་བྱས་ནས་འོ་ད་འདུག་བྱས་ནས་འོ་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་ཨ་ནི་སོ་སོ་ཐར་པའི་མདོ་དེ་དངོས་བསྟན་ཁྲིམས་253། པཱ་ལི་ནང་ལ་ཡོད་བསྡད་པ་དེ་ཉེས་བྱས་ཀྱི་སྡེ་ཚན་ལ་ཏོག་ཙམ་གྲངས་ཀ་ཉུང་བ་རེད། གཞན་གཅིག་པ་རེད་ཤག་བྱས་ད་དེ་ནས་ཨ་ནི་རྒྱ་ནག་རེད། ད་ཕལ་ཆེར་དང་པོ་དེ་རྒྱ་ནག་རེད་ཤག་དེ་ནས་ཨ་ནི་བོད་བྱས་སོག་པོ་དང་། འོ་ད་སོག་པོ་ཕྱི་ནང་གིས་མཚོན་པའི་འོ་དེ་ཡི་དེ་བྱས། ཨ་ནི་རྒྱ་ནག་ནས་ཝེ་ནམ། ཨ་ནི་ཀོ་རི་ཡ། ཨ་ནི་ཉི་ཧོང་། འོ་དེ་ཡི་དེ་ལེགས་སྦྱར་གྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་རི་ལ་ཡ། ཨ་ནི་གདུལ་བྱ། ད་ཕལ་ཆེར་དབང་པོ་རྣོན་པོ་ཟེར་ལབ་ཐུབ་ཀྱི་རེད། ཞེས་དབང་པོ་རྣོན་པོ། ཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་དོ་སྣང་ཤུགས་ཆེན་པོ་ཡོད་མཁན། དེ་ཚོའི་ཨ་ནི་ཆེད་དུ་དམིགས་ནས་ཤེར་ཕྱིན་གྱི་མདོ་དེ་གསུངས་པ་རེད། ད་ང་ཚོ་དེ་རྒྱ་རིགས་གྲོགས་པོ་ཚོས་ད་ཨ་ནི་རྒྱ་གར་གང་ལྟར་སློབ་ཕྲུག་ཚོས་ལེགས་སྦྱར་སྐད་ནང་ལ་ཨ་ནི་ཤེས་རབ་སྙིང་པོ་བཏོན་པ་རེད། རྒྱ་རིགས་ཆོས་གྲོགས་ཚོས་ཨ་ནི་རྒྱ་སྐད་ནང་ལ་ཤེས་རབ་སྙིང་པོ་བཏོན་བྱས། འོ་ད་གང་ལྟར་ཨེ་ཤ་ཡའི་ཡུལ་གྲུ། རྒྱ་ནག་གིས་མཚོན་པའི་ཡུལ་གྲུ་ཁག་མང་པོ་ཅིག་གིས་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་ཧ་ལམ་ད་ཨེ་ཤ་ཡའི་ལུང་པ་ཧ་ལམ་ད་ཡོངས་རྫོགས་ལབ་ཐུབ་ཀྱི་རེད། ག་ད་སངས་རྒྱས་ཀྱི་ད་ཆོས་ཀྱི་ཁྱབ་བསྡད་པ་ཅིག་རེད་འདུག་ག་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཨེ་ནི་ནུབ་ཕྱོགས་ཀྱི་ལུང་པ་ཚོའི་ནང་ལ་ཅིག་གཙོ་བོ་ཅིག་ཤེས་ཡོན་ཅན་ཚན་རིག་པ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་ནི་ལེགས་སྦྱར་གྱི་ཆོས་བརྒྱུད་འདིའི་ཐོག་ལ་ཡ། ད་འདིའི་ནང་ལ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཨེ་ནི་ལྟ་གྲུབ་ཞེ་པོ་ཅིག་གི་ད་ཟབ་ཅིང་བརླིང་བ་ཞིག་གསུངས་ནས་ཡོད་པ་ཡིན་དུས་ཙང་ནས་ད་ཆོས་ཕྱོགས་ཀྱི་དང་སྐྱེ་བ་སྔ་ཕྱི་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མེད་པ་བྱས། གང་ལྟར་ཤེས་བྱའི་རྣམ་གཞག་གཏན་ལ་ཕབ་ཡག་ལ་ཡ་ཨེ་ནི་ཚད་མ་རིག་པ་དང་ཨེ་ནི་ད་ག་ནང་བཞིན་གྱི་སྤྱིར་བཏང་གི་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། དེ་ཡི་དེ་མང་ཆེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཆགས། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་དཀོན་མཆོག་ལ་གསོལ་བ་བཏབ་ཡ་མ་གཏོགས་རང་གི་རྒྱུད་བློ་སྦྱང་སྟངས་ཐོག་ལ་ཡ་དོ་སྣང་གང་བྱེད་ཀྱི་མི་འདུག་ག་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་ལུགས་ལ་བློ་སྦྱང་སྟངས་དེ་གསུང་གི་ཡོད་རེད། ད་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་དེ་བློ་སྦྱང་སྟངས་སྐོར་ལ་ཞེ་པོ་ཅིག་ཤུགས་ཆེན་པོ་གསུངས་བྱས་ཡོད་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ད་ཅིག་སྤྱིར་ཆོས་དད་མེད་མཁན་ཚོས་སངས་རྒྱས་པའི་ནཱ་ལེནྡྲའི་གཞུང་གི་ནང་ལོགས་ལ་ཚད་མ་རིག་པ་དང་ཨེ་ནི་སེམས་ཁམས་རིག་པ་དང་ཨེ་ནི་ལྟ་གྲུབ། དཔེར་ན་quantum physics ཟེར་དེ་ཚོའི་ཐད་ལ་ཨེ་ནི་དམིགས་བསལ་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྟོན་པ་བཀའ་དྲིན་ཅན་དེ་བྱུང་ནས་ད་ལོ་2500་ལྷག་ཕྱིན་བྱས་ཡིན་པ་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་ཆོས་ལུགས་འགའ་ཤས་ལ་ཏོག་ཙམ་ད་ཅིག་ཐེ་ཚོམ་བྱེད་མཁན་སོགས་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་ལ་ཡ་དམིགས་བསལ་དོ་སྣང་བྱེད་བསྡད་ཡ་ཅིག་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་ད་དུས་རབས་21པ། དུས་རབས་20པ། ཨ་ནི་24པའི་ད་ནང་ལ་ཡ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་འཛམ་གླིང་ཤར་ནུབ་མང་པོ་ཅིག་ལ་དོ་སྣང་ད་ཆེ་རུ་འགྲོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་འཛོམས་བསྡད་པ་འདི་ཡིན་དེ་ཕ་མེས་ནས་ད་སངས་རྒྱས་པའི་ད་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ཅིག་གི་བཅོམ་ལྡན་འདས་ཀྱི་པའི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་ནང་ལ་ཡ། ཨ་ནི་ཉན་ཐོས་ཞི་འཚོ་མར་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས། དབང་རྣོན་ཆོས་ཀྱི་རྗེས་འབྲང་གིས་ཡུམ་ལ་བསྟོད་ཡག་གི་སྔོན་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་དེ་གཏན་ལ་ཕབ་ནས། ཨ་ནི་གཅིག་དུ་བྲལ་གྱི་གཏན་ཚིགས་བཀོད་ནས། ཨ་ནི་ཆོས་རྣམས་ད་ག་ཚོད་རེད་པ། སྤྱིར་བཏང་ཆ་བཞག་ན་བདེན་པར་མ་གྲུབ་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཡུམ་ངོ་སྤྲད། དེ་འདྲའི་གི་ད་ཡུམ་དེ་ཨ་ནི་པའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྐྱེད་བྱེད་ཀྱི་ད་གང་ལྟར་པའི་ཉམས་ལེན་གཙོ་བོ་དེ་བྱས་ནས་ཡིན་པ་ཅིག་ད་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་ཨ་ནི་ད་པའི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་འདུག་ཟེར་ནས་ད་གསུངས་ཡོང་དུས་ཨ་ནི་ཡུམ་ལ་ཤེས་ནས་དད་པ་ཐོབ་ཡ་ཅིག་གི་གང་ལྟར་དབང་རྣོན་ཆོས་ཀྱི་རྗེས་འབྲང་གིས་རྒྱུ་མཚན་བཀོད་ནས་ཞིབ་འཇུག་བྱས་ནས། དད་པ་བྱེད་སའི་ཡུལ་དེ་དད་པ་བྱེད་ཡ་དད་པ་བྱེད་ག་ཚོད་ད་ཧ་ལམ་འདུག་སེ་ལབ་འགྲིག་གི་རེད། དད་པ་བྱེད་འོས་པ་དང་མ་འོས་པ། ཨ་ནི་དད་པ་བྱེད་འོས་པ་ཡིན་ན་དེ་རྒྱུ་མཚན་ག་རེ་ག་རེ་རེད་འདུག་བ་དེའི་བསམ་བློ་བཏང་ནས། ཨ་ནི་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་ཡ་ཅིག་ཅིག་ཡུམ་ལ་དང་བ་སྐྱེ་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨ་ནི་དུ་བརྟག་དཔྱད་བྱས་ནས། ཨ་ནི་ཆོས་རྣམས་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ནས་ཤེར་ཕྱིན་གྱི་གཞུང་ནང་ལ་གསུངས་པ་དེ་དངོས་གནས་དྲང་གནས་ཀྱི་ད་རིགས་པ་དང་ལྡན་པ་ཅིག་དེས་ཨ་ནི་ཉོན་མོངས་ལ་གཉེན་པོ་བྱེད་སྟངས་དེ་ཡི་ཅིག་བསམ་བློ་ཞིག་འཁོར་ཡོང་དུས། ཨ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨ་ནི་སྡུག་བདེན་འཁོར་བའི་འཇུག་ཚུལ། ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ། དེ་ནས་ཨ་ནི་ཐར་པར་བགྲོད་པའི་ལམ་བསྟན་བྱས་འདུག་གསུངས་དུས་ཙང་ནས་འོ་ད་དེ་ཡི་དེ་ཨ་ནི་ཉོན་མོངས་ཟེར་ཡ་དེ་རྩ་བ་ག་འདྲ་ཞིག་ལ་ཐུག་གི་ཡོད་པ་དེ་དེ་འདུག་ཞིབ་འཇུག་བྱས་ནས་ཡོང་དུས་ཙང་ནས་ཨ་ནི་ཉོན་མོངས་ཟེར་ཡ་དེ་ག་ཚད་ཀྱི་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་ཁོ་ལོག་ཤེས་ཆགས་བསྡད་ཡོད་རེད། ཁོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ད་དེ་རིང་ཁ་སང་བར་ན་ཚན་རིག་པས་ཀོན་ཊམ་ཕི་སིག་བཤད་ཡོང་དུས་ཙང་ནས་ཕྱི་དངོས་པོའི་ཆ་ནས་འདི་བཤད་ཀྱི་འདུག་བ། པའི་སྣང་གནས་མི་མཐུན་པ་དེ་གསལ་པོ་ཞིག་བཤད་ཡོང་གི་འདུག་བ། བྱས་ཙང་ང་རང་ཚོའི་གཞུང་གི་ནང་ལོགས་ལ་ཡང་སྣང་གནས་མི་མཐུན་པ་དེ་བཤད་ནས་ཨ་ནི་བདེན་པ་གཉིས་ཀྱི་བཤད་དེ་སྣང་ཚུལ་གྱི་ཐ་སྙད་པའི་འགྲོ་སྟངས་རུ་གཅིག་ཡིན་ལུགས་ཀྱི་དོན་དམ་པའི་གནས་སྟངས་རུ་ཡིན་ལུགས་གཅིག་བྱས་ནས་བདེན་པ་གཉིས་ཟེར་ཡག་གི་ད་རྣམ་གཞག་དེ་གསུངས་བསྡད་ཀྱི་ཡོད་རེད། ད་དེ་འདྲ་གཅིག་ཡིན་ནི་ཆོས་ཚུལ་འདི་བཅོམ་ལྡན་འདས་ཁོ་རང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་སངས་རྒྱས་མ་ཐག་ཏུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་ཟེར་ནས་གསུངས་འདུག་བ། ས་ངས་འདི་གོ་བ་རུ་དེ་འདྲ་ཞིག་ལེན་གྱི་ཡོད་རེད། ཨ་ནི་ཟབ་ཞི་ཟེར་དེ་གི་འཁོར་ལོ་དང་པོ། ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་ཕྱོགས་དེ་དེ་བ་གསུངས་ཡོང་བ་ཡིན་དུས་ཙང་ནས་ཟབ་ཞི། སྤྲོས་བྲལ་ཟེར་དེ་གི་འཁོར་ལོ་བར་པ། ཤེར་ཕྱིན་གྱི་གཞུང་དེ་དེ་གི་ཆོས་རྣམས། ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ། ཆོས་ཐམས་ཅད་རི་དང་བདེན་པའི་སྤྲོས་པ་དང་བྲལ་བ་དེ་འདྲའི་ཅིག་གིས་ད་གསུངས་བཞག་ཅིག་ཟབ་ཞི་སྤྲོས་བྲལ། འོད་གསལ་འདུས་མ་བྱས་ཟེར་དེ་འཁོར་ལོ་གསུམ་པའི་ཁ་ཐུག་ལ། འཁོར་ལོ་བར་པའི་ཁ་ཐུག་ལ། ཡུལ་གྱི་འོད་གསལ་ཞིབ་ཅིང་ཕྲ་བ་གཏན་ལ་ཕབ་ནས་ཡོད་བསྡད་པ་དེ་སྒོམ་བྱེད་ཀྱི་བློ་ཡུལ་ཅན་གྱི་འོད་གསལ་དེ་ཞིབ་ཚགས་པོ་བྱས་ནས་གསུངས་བྱས། རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་མྱང་འདས་ཀྱི་མདོ་དེ་ཚོ་ནང་ལོགས་ལ་ཕལ་ཆེར་དེ་གཉུག་མའི་འོད་གསལ་དེ་བློ་ ཕྲ་རགས་འདུག་ཞིབ་ཚགས་པོ་ད་གསང་སྔགས་ནང་བཞིན་བྱས་ཡོད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་ཅིག་གསུངས་ཡོང་གི་འདུག་བ། ཨེ་ནི་རྒྱུད་བླ་མའི་ནང་ལ་དཔེ་དགུ་དོན་དགུ་གསུངས་ནས་འདུག་བྱས་ནས། ད་ག་ད་བའི་སེམས་སྟེང་གི་དྲི་མ་སྦྱོང་ཡག་དྲི་མ་སྦྱངས་ནས་སེམས་སྟེང་གི་དྲི་མ་གློ་བུར་བ་ཡིན་པ་ད། ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ། ཨེ་ནི་གང་ལྟར་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཟེར་ནས་ང་རང་ཚོའི་རྒྱུད་ལ་ཡོད་བསྡད་པ་ཅིག་གིས། ཨེ་ནི་དེ་གསུངས། ས་འདི་ད་གང་ལྟར་ཨེ་ནི་འཁོར་ལོ་ཐ་མའི་སྐབས་ནས་ཡུལ་ཅན་གྱི་འོད་གསལ་གསུངས་བཞག་པ་འདི་གི་གོ་བ་འགྲེལ་བཤད་ཆ་ཚང་བ་འདི་གསང་སྔགས་བླ་མེད་སྐབས་ནས་ཐོན་ཡོང་གི་ཡོད་རེད། ཨེ་ནི་སྔགས་སྐབས་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སེམས་ཕྲ་རགས་དབྱེ་བ་ཕྱེ་ནས། དང་སེམས་ཕྲ་བ། ཕྲ་བའི་ནང་ནས་པའི་ཤིན་ཏུ་ཕྲ་བ། ད་འདི་ད་ལྟ་འདི་ཡོད་བསྡད་པའི་སེམས་གཉུག་མ་ལྷན་ཅིག་སྐྱེས་པའི་སེམས་འདི་སངས་རྒྱས་ཀྱི་ས་ལ་འགྲོ་མཁན་གྱི་བློ་དེ་ཆགས་བསྡད་ཡོད་རེད། བྱས་ཙང་འོ་ད་འདི་ཞིབ་ཕྲ་ཨེ་ནི་གསང་སྔགས་ཀྱི་གཞུང་ནས་གསུངས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས། གང་ལྟར་ཨེ་ནི་བཅོམ་ལྡན་འདས་ཀྱིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བྱས་ནས་གསུངས་བཞག་ད་འདི་གི་འབྱུང་འགྱུར་བཅོམ་ལྡན་འདས་ཀྱིས་འཁོར་ལོ་རིམ་པ་གསུམ་བསྐོར་ནས་གསུང་ཡག་དེ་དོན་དག་སྙིང་པོ་བསྡུས་ནས་གསུངས་པའི་བཟོ་འདྲ་ཅིག་དེ་གོ་ཡོང་གི། བྱས་ད་གང་ལྟར་བཅོམ་ལྡན་འདས་ཀྱིས་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་ཙམ་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་འདུག་བཅོམ་ལྡན་འདས་པས་གྲངས་མེད་གསུམ་གྱི་ཚོགས་བསགས་ནས། ཨ་ནི་ཐོག་མར་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ཨ་ནི་བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ་དེ་ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་ཡང་ད་མཛད་པ་རེད། དེ་འདྲ་ཡིན་དུས་ད་སེམས་ཅན་གྱི་དོན་མཛད་སྟངས་འདི་ཨེ་ནི་བཅོམ་ལྡན་འདས་ཀྱིས་དཔེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཞེ་པོ་ཅིག་ད་བསགས་པའི་ཚོགས་བསགས་པའི་དེ་འདྲའི་གི་ད་ནུས་མཐུ་དང་པའི་ཐུགས་ཀྱི་བྱིན་རླབས་ཀྱི་ཐོག་ནས་སེམས་ཅན་གྱི་རྒྱུད་ཀྱི་ཨེ་ནི་སྡུག་བསྔལ་གྱི་རྒྱུ་ཉོན་མོངས་དང་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ང་རང་ཚོའི་སྡུག་བསྔལ་ཡོང་བསྡད་པའི་སྡུག་བསྔལ་འདི་ཡིས་དེ་བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་འདུག་སེལ་ཐུབ་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ཡིས་དེ་ཨེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཨེ་ནི། ང་ཚོས་གསོལ་རས་ཞུས་ན་བཅོམ་ལྡན་འདས་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཨེ་ནི་ཁྱེད་རང་གི་ཡོན་ཏན་ཏོག་ཙམ་ང་གནང་རོགས་གནང་ཟེར་ནས་ཞུས་ན་གནང་ཡ་མི་འདུག་ག་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ང་ཚོ་ད་ཆོས་ཀྱི་གནས་སྟངས་ཡག་པོ་རུ་མ་ཤེས་ན་བདག་ཉིད་བདག་གི་མགོན་ཟེར་ཡ་དེ་གི་བསམ་བློ་ཞེ་དྲག་རང་མེད་ན་ཨེ་འདིའི་ཉེན་ཁ་ཏོག་ཙམ་ཡོད་རེད། དེ་ཐུབ་དབང་ད་ཐུབ་དབང་ད་ང་ཚོ་མཇལ་གྱི་ཡོད་མ་རེད་དེ། ཐུབ་དབང་གི་སྐུ་གཟུགས་དང་གནས་ཚོ་མཇལ་ནས་ཨེ་ནི་ཅིག་ཁྱེད་རང་གི་བྱིན་རླབས་ང་ལ་གནང་རོགས་གནང་བྱིན་རླབས་ང་ལ་གནང་ཟེར་དེ་དེ་ཡ་རབས་ཧེབ་ཙི་ཡོད་རེད་ད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་ག་འདྲ་ཟེར་ཟེར་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། རེད་དང་ཨེ་ནི། གང་ལྟར་ང་རང་ཚོ་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སྲོག་ཆགས་མཐའ་དག་ད་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་སྲོག་ཆགས་གྲོག་སྦུར་ཚུན་ཆད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། དེ་རྒྱུ་མཚན་བཀོད་ནས་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་སྐད་ཆ་མ་རེད་པ། སྤྱིར་བཏང་བཤད་ན། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་ཨེ་ནི་ད་སྲོག་ཆགས་གཞན་དག་དེ་ཡིན་དེ་སྐད་ཡོད་མ་རེད། ཨེ་ནི་མིའི་ཀླད་པ་ནང་བཞིན་གཅིག་གི་ཀླད་པ་བསམ་བློ་ཞེ་དྲག་གཏོང་ཡག་ཡོད་བསྡད་པ་དེ་ཡོད་མ་རེད། ས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་དཔེ་གྲངས་མེད་པ་ཅིག་ཡོད་རེད་དེ། གང་ལྟར་འཕྲལ་སེལ་གྱི་སྒོ་ལྔའི་ཤེས་པ་དང་འབྲེལ་བསྡད་མཁན་ཨེ་ནི་བདེ་སྡུག་རགས་པ་ཅིག་སྒང་འདུག་ཕྱིན་པ་མ་གཏོགས་མི་འདུག་ག་ད་མི་ལ་ཀླད་པ་ཅིག་ཡོད་རེད། ད་དེ་ཅིག་བསམ་བློ་མང་པོ་ཞིག་བཏང་ནས། ད་དཔེར་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་ལ་ཡ་སྲོག་ཆགས་ཆགས་ནས་ལོ་དུང་ཕྱུར་ཁ་ཤས་ཕྱིན་པ་རེད། དེའི་དེ་ད་འདུག་སེ་ཁོ་རང་ཕྲན་བུ་ཕྲན་བུ་ད་འགྱུར་བ་རུ་འགྲོ་ཡ་ཞིག་མ་གཏོགས་ཞེ་པོ་ཞེ་པོ་འགྱུར་བ་འགྲོ་གི་མི་འདུག་བ། ད་མི་ཡི་སྲོག་ཆགས་ག་ལེ་ག་ལེ་ལ་ཡ་ཆགས་པའི་རྗེས་ལ་ཨེ་ནི་འགྱུར་བ་མང་པོ་ཞིག་མིའི་འགྲོ་བའི་ཐོག་ནས་ཡོང་གི་འདུག་བ། ག་རེ་ཟེར་ན་མིའི་ཀླད་པ་དེ་ག་ལེ་ག་ལེ་ག་ལེ་ལ་ཡ་ཡར་རྒྱས་ཕྱིན་བྱས་བསམ་བློ་མང་པོ་ཞིག་བཏང་ཡག་འདུག་བཟོ་ཡག་ཅིག་ཆགས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ མིའི་སྤྱི་ཚོགས་ནང་ལོགས་ལ་ཆོས་ཟེར་ཡག་ཅིག་བྱུང་བ་རེད། རེད་དང་། སྡུག་བསྔལ་དང་བདེ་བ་ཟེར་ཡག་གི་བསམ་བློ་འདུག་བཏང་ཡོང་དུས་ད་ཅིག་དཀའ་ངལ་འཕྲད་ནས་འུ་ཐུག་པའི་ཁ་ཐུག་ལ་ཨེ་ནི་དཀོན་མཆོག་མཁྱེན་ཟེར་ཡག་ཅིག་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་ཨེ་ནི་དཀོན་མཆོག་ཟེར་ཡག་ཅིག་གིས་སོ་སོ་ཕ་གིའི་འུ་ཐུག་པའི་ཁ་ཐུག་ལ་སྐྱབས་བཅོལ་ས་རུ་ཅིག་གིས་དེ་འདྲ་ཅིག་གིས་ད་ཆོས་ལུགས་ཚང་མས་ཤེས་ཀྱི་འདུག་ད་དེའི་བསླབ་བྱ་སྙིང་པོ་འདི་དཀོན་མཆོག་ལ་སྐྱབས་སུ་མཆིས་ནས་བསླབ་བྱ་གཙོ་བོ་དེ་ག་རེ་ཟེར་ན་བརྩེ་བ་བྱ་བ་རེད་ཟེར། དཔེ་ཡག་པོ་རེད་ད། འཛམ་བུ་གླིང་འདི་སྒང་གི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཡིན་ཏེ། ཨེ་ནི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་རེད་འདུག་བ། ཞེ་དྲག་ཡག་པོ་རེད། བྱམས་བརྩེ་སྒྲུབ་སྟངས་འདི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཡོད་རེད། དཀོན་མཆོག་བརྩེ་བའི་བདག་ཉིད་རེད། ང་རང་ཚོ་དེའི་སྲས་རེད། དེ་འདྲ་ཡིན་ཙང་ང་རང་ཚང་མ་ལོག་འཆམ་པོ་དང་ཨེ་ནི་ང་རང་ཚང་མ་ལོག་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཅིག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱིས་འདི་བཤད་ཀྱི་འདུག་བ། ད་གྲངས་ཅན་ལྷར་མེད་པ་དང་ད་རྒྱ་གར་དུ་ད་གྲངས་ཅན་ལྷར་མེད་པ། དེ་ནས་ཨེ་ནི་གཅེར་བུ་པ། དེ་ནས་ཨེ་ནི་ད་སངས་རྒྱས་པའི་ད་ཆོས་ལུགས་ཆེན་འདི་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་དུ་སུ་ཞིག་མགོན་དུ་འགྱུར་ཞེས་གསུངས་པ་ན། སོ་སོ་སོ་སོའི་ག་སོགས་རེ་བོད་ཀྱི་བདེ་སྡུག་གི་ཐུག་ས་དེ་སོ་སོའི་ལག་པར་ཐུག་བསྡད་པ་རེད། ས་དེ་འདྲ་ཡིན་དུས་སྡུག་བསྔལ་ལས་ཐར་ཡག་དེ་སོ་སོས་བྱེད་དགོས་རེད། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་རེད། དེ་འདྲ་གསུངས་འདུག་བ། བྱས་ཙང་ཀ་སངས་རྒྱས་པའི་ཆོས་ཀྱི་བློ་སྦྱང་ཡག་དེ་ཞེ་པོ་ཅིག་གསུངས་ཡོང་གི་འདུག་ག་ས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཅིག་རྒྱུ་མཚན་བཀོད་མི་དགོས་པ་ང་རང་ཚོ་ཚང་མ་ལོག་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་མི་ཡིན་འགྲོ་བས་ཨ་ནི་སྡུག་བསྔལ་ཉུང་རུ་གཏོང་ཡག་དང་སྡུག་བསྔལ་ག་ཚོད་ཐུབ་ཐུབ་སེལ་ཡག་དང་བདེ་བ་ཐོབ་ཡག་དེ་གཙོ་བོ་ཡིད་ལུས་སྒང་ནས་ད་ཡིད་ཀྱི་བདེ་སྡུག་དེ་གལ་ཆེ་འདུག་བ། ལུས་པོའི་བདེ་སྡུག་དེ་དུད་འགྲོ་ཚོས་ཤེས་ཀྱི་ཡོད་རེད། ཨ་ནི་ལུས་པོའི་སྡུག་བསྔལ་ལས་གཡོལ་ཡག་ཅིག་དང་བདེ་བ་ཐོབ་ཡག་ཅིག་དུད་འགྲོས་བྱེད་ཤེས་ཀྱི་ཡོད་རེད། འབུ་ཆུང་ཆུང་དེ་ཚོ་གིས་བྱེད་ཀྱི་ཡོད་རེད། རེད་བ། ད་མིའི་རྣམ་དཔྱོད་ཀྱི་ཐོག་ནས་ཏོག་ཐག་རིང་པོ་ཅིག་གི་བསམ་བློ་བཏང་ནས་བདེ་བ་དང་སྡུག་བསྔལ་ཟེར་དེ་ག་འདྲས་རྒྱུ་དངོས་རྒྱུ་བརྒྱུད་རྒྱུ་དེ་དེ་འདུག་ཟེར་ནས་ཡང་དགའ་རོགས་ཅིག་བསམ་བློ་བཏང་སྟེ་མིས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཨ་ནི་ཆོས་བརྒྱུད་དེ་གི་ད་སེམས་དུལ་མ་དུལ་ལ། སེམས་དུལ་ན་བདེ་བ། སེམས་མ་དུལ་ན་ཨ་ནི་ད་སྡུག་བསྔལ་ཡོང་ཡ་རེད་ཟེར་ནས་གསུང་ཡ་དེ། དེ་གའི་ད་རྒྱ་རིགས་ཚོས་སྨོན་ལམ་རྒྱག་ཡ་དེ་གི་ཞུ་སྐུལ་ད་ཚིགས་བཅད་དེ་བསྡུས་ཆེན་པོ་ཞིག་རེད། དུག་གསུམ་ཉོན་མོངས་སེལ་བར་ཤོག་རྐང་པ་དང་པོ་དེ། དུག་གསུམ་ཉོན་མོངས་ཀྱི་ཨ་ནི་སེམས་རབ་ཏུ་མ་ཞི་བ་བྱས་ནས་མ་སྐྱིད་པ་བཟོ་གི་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་དེ་སེལ་བར་ཤོག་ད་ཉོན་མོངས་སེལ་ཡག་གི་ཐབས་ཤེས་དེ་ཤེས་རབ་སྣང་བ་འབར་བར་ཤོག་དུག་གསུམ་གྱི་ཉོན་མོངས་སེལ་ཡག་དེ་ཨ་ནི་ཅུམ་ཕྱི་ལོགས་ནས་བྱིན་རླབས་རུ་གཅིག་གིས་དུག་གསུམ་ཉོན་མོངས་སེལ་གྱི་མ་རེད། དུག་གསུམ་གྱི་ཉོན་མོངས་སེལ་ཡག་དེ་ཨ་ནི་རང་གི་རྒྱུད་ལ་ཆོས་རྣམས་ཀྱི་ཡིན་ལུགས་ཇི་བཞིན་ཤེས་པའི་དུག་གསུམ་ཟེར་ཡག་དེ་ཕྱིན་ཅི་ལོག་གི་བློ་ཆགས་བསྡད་དུས་ཙང་ནས་རྩ་བོ་གཏི་མུག་ད་ཉོན་མོངས་ཚང་མ་རེད། དེ་ནས་ད་དེ་འདི་འདྲ་ཡིན་དུས་ཨ་ནི་ཤེས་རབ་ཀྱི་སྣང་བ་སྐྱེས་ནས་ཆོས་རྣམས་ཀྱི་ཇི་ལྟ་བ་དང་ཇི་སྙེད་པའི་ཡིན་ལུགས་ཀྱི་དོན་ག་འདྲ་ཡིན་པ་ཤེས་པ་བྱས་ནས། ཇི་སྙེད་པའི་དོན་ཡག་པོ་བསམ་བློ་བཏང་ནས་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་ཇི་ལྟ་བའི་དོན་བསམ་བློ་བཏང་ནས་སྟོང་ཉིད་རྟོགས་པའི་ལྟ་བ་བསམ་བློ་གཏོང་ཡག་དེ་ཡི་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཤེས་རབ་སྣང་བ་འབར་བར་ཤོག་ད་དེ་ལ་ཡང་ཕྱི་ནང་གི་འགལ་རྐྱེན་གྱིས་མི་ཚུགས་པར་ཤོག་འདི་དེ་ཙམ་ཞིག་ཉན་རང་ཅིག་ད་ཁ་ལོ་ཆོས་པ་ཚོས་འདི་ཡོང་གི་ཡོད་རེད། རང་ཉིད་གཅིག་པུ་ཞི་བདེ་དོན་དུ་གཉེར་བའི་བློ་ཅན་ཚོས་འདི་ཉམས་ལེན་བྱེད་ཀྱི་ཡོད་རེད། ད་འདིའི་སྒང་ལ་སྣོན་པ་འདི་ཨ་ནི་བྱང་ཆུབ་སེམས་དཔའི་ད་ཉམས་ལེན་བྱེད་དགོས་ཡོད་པ་ཡིན་དུས་ཙང་ནས་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་དཔེ་ཡག་པོ་དང་བསྡུས་ཆེན་པོ་ཞེ་དྲག་རེད་ཤག་དུག་གསུམ་ཉོན་མོངས་སེལ་བར་ཤོག་ཤེས་རབ་སྣང་བ་འབར་བར་ཤོག་ཨ་ནི་ཕྱི་ནང་གི་འགལ་རྐྱེན་གྱིས་མི་ཚུགས་པ་དང་ཨ་ནི་དེ་ཚང་མ་ལ་བྱང་ཆུབ་སེམས་ཀྱིས་ཟིན་པ་བྱས་ནས་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་བ་ད་འདི་ནམ་རྒྱུན་འདོན་བསྡད་ཡ་དེ་དེ་འདྲ་ཞིག་རེད། ད་ལྟ་ང་རང་ཚོས་ད་སྤྱིར་མི་ལུས་ཐོབ། དེའི་ནང་ནས་ནི་སངས་རྒྱས་ཀྱི་ཆོས་དར་སའི་ཡུལ་ལ་སྐྱེས། ང་ད་ད་གིན་དེ་ད་ད་གིན་རུ་རེད། ང་ཚོ་ད་ནུབ་ཕྱོགས་ལུང་པ་ནས་ཡོང་བསྡད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། བྱས་ཙང་ནུབ་ཕྱོགས་ལུང་པའི་ནང་གི་དེ་སྔ་སངས་རྒྱས་པའི་ཆོས་ལ་འབྲེལ་བ་གང་ཡང་མེད་དེ་ངས་དེ་འདྲའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་དེ་ངས་དེ་ཚོ་གྲས་ཀྱི་འདུག་དོ་སྣང་ཞེ་པོ་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ལོ་2500་གོང་ལ་ཡ་ངའི་བསྟན་པ་བྱང་ནས་བྱང་དུ་དར་གྱི་རེད་ཟེར་ནས་གསུངས་ཡོད་རེད། དེ་བདེན་པ་རེད། རྒྱ་གར་གྱི་བྱང་བོད་བྱས། བོད་ཀྱི་བྱང་སོག་པོ་བྱས། ད་ང་ཡང་བསམ་བློར་འདི་འཁོར་རེད། ད་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ལྷོ་ནས་ལྷོ་ལ་དར་ཡག་གི་དེ་འདྲའི་ཅིག་གི་ད་ཡོད་པའི་ཚོར་ཞིག་འདུག་བོད་ནས་ལྷོ་རྒྱ་གར་བྱས། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་དེ་བྱས། ད་འདི་གི་འདི་གི་འདུག་རྐྱེན་བྱས་ནས་ད་འཛམ་བུ་གླིང་གི་མང་པོ་ལ་ཡ་འདུག་ད་ཁྱབ་འགྲོ་ཡ་ཅིག་ཕལ་ཆེར་བཟོ་ལྟ་འདུག་བ། དེ་རེད་རེད། གང་ལྟར་ཡིན་ནའི་སེམས་མ་སྐྱིད་པ་ཡོད་ན་དངོས་པོ་ཡར་རྒྱས་ག་ཚོད་ཡོད་ནའི་སྐྱིད་པ་གང་ཡང་མི་འདུག་ག་ད་དངོས་པོ་ཡར་རྒྱས་གཅིག་པོ་གིས་སེམས་ལ་ཆགས་སྡང་འཕེལ་ཡག་ཅིག་མ་གཏོགས་མི་འདུག་ག་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་ཀྱིས་བྱེད་ཀྱི་འདུག་ག་བྱས་ཙང་ཆགས་སྡང་གཉིས་དེ་ཨེ་ནི་རྒྱུ་དངོས་པོའི་འགྲོ་སོང་བཏང་ནས་ཆགས་སྡང་ཉུང་རུ་བཏང་ཞེ་སྡང་ཉུང་རུ་བཏང་ཡོད་མ་རེད། བྱ་ཁག་ཡོད་མ་རེད། ཨེ་ནི་ཁབ་འདྲ་རྒྱབ། ཨེ་ནི་ཅིག་སྨན་འདྲ་ཟས་ནས་ཨོ་གང་ལྟར་ཁབ་ཟུར་དེ་སེམས་ཅིག་པའི་ཁ་སོགས་རེད་པས། སེམས་པའི་འཁྲུག་བསྡད་པའི་བཟོ་འདྲ་དེ་ཕྲན་བུ་མར་འཇགས་ཡག་ད་ཡོང་གི་རེད་མ་གཏོགས་རྩ་བ་སེམས་ལ་ཡ་གོ་རྒྱུ་དང་ཡ་ཁྱོན་ནས་མི་འདུག་བ། ད་དེ་རྒྱ་གར་འཕགས་པའི་ཡུལ་ལ་ནི་ལོ་3000་གི་གོང་ནས་ཨེ་ནི་འཚེ་བ་མེད་པ་ཟེར་ཡ་དེ་དང་སྙིང་རྗེ་ཟེར་ཡ་དེ། ཨ་ཧིམ་ས་ཀ་རུ་ན་ཟེར་ཡ་དེ་ད་ཡུལ་དེ་ལ་ཡ་ད་ཡུལ་ད། ཡ། ས་དེ་འདྲ་ཡིན་དུས་ད་འཚེ་བ་མེད་པ་ཟེར་ཡ་དེ་འཚེ་བ་དག་མ་ཡོང་ཤོག་ཟེར་གོ་ཟེར་ཡ་ཡོང་ཡོད་མ་རེད། འཚེ་བ་ཡོང་ཡག་གི་རྐྱེན་དེ་ཞེ་སྡང་གིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཡ་སེམས་བཟང་པོ་བྱེད་ཡ་དེ་ཀ་རུ་ན་ཟེར་ཡ་དེ་ཐོན་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་ཕལ་ཆེར་ལོ་3000་ཙམ་གྱི་མཚམས་ནས་རྒྱ་གར་གྱི་ད་མུ་སྟེགས་པའི་གཞུང་གི་ནང་ལོགས་ལ་ཡ་ད་ང་ཚོའི་ལུགས་ནས་མུ་སྟེགས་པ་ཟེར་གྱི་རེད། གང་ལྟར་ཨེ་ནི་ནང་ཆོས་མ་དར་གོང་ནས་ཅིག་སེམས་ལ་བཟོ་བཅོས་རྒྱག་ཡག་གི་ཅིག་ཏིང་ངེ་འཛིན་སྒོམ་ཡག་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དང་ཅིག་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ལྷག་མཐོང་སྒོམ་ཡག་ཟེར་དཔྱད་སྒོམ་བྱེད་ཡག་ཟེར་དེ་ཕལ་ཆེར་ལོ་3000་ཙམ་གོང་ནས་རྒྱ་གར་ནང་ལ་ཡོད་པའི་བཟོ་ཞིག་འདུག་བ། བྱས་ཙང་ད་ད་གིན་ཞུ་ཡག་གི་རེད། ནས་གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ། ད་ལྷ་མེད་པས་ད་གཙོ་བོ་སོ་སོའི་སེམས་རྒྱུད་ལ་ད་འགྱུར་བ་གཏང་དགོས་རེད་ཟེར་དེ་བཤད་ཡོང་གི་ཡོད་རེད། ཨེ་ནི་གཅེར་བུ་པས་དེ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ད་སེམས་ལ་འགྱུར་བ་གཏོང་ཡག་ལ་ཡ། སེམས་ཁོ་རང་གི་སེམས་སྐྱོན་གྱི་རིགས། ཉོན་མོངས་ཅན་གྱི་བློ་འདི་གིས་ཁོ་ཉོན་མོངས་པས་བསླད་ནས་ཡོང་གི་ཡོད་པ་ཡིན་དུས་ཉོན་མོངས་ཟེར་ཡ་དེ་ཨེ་ནི་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ཕར་འདུག་དཔྱད་པ་བྱས་ནས་བསམ་བློ་བཏང་ཞིང་། ད་དེའི་ལྡོག་ཟླའི་བློ་དེ་ཨེ་ནི་བསམ་བློ་བཏང་། རེད་དང་། བློ་གང་རྒྱུད་ལ་སྐྱེས་ན་སེམས་རབ་ཏུ་མ་ཞི་བར་བྱེད་མཁན་གྱི་བློ་དེའི་འགལ་ཟླར་གྱུར་པའི་ཨེ་ནི་བློ་ཞི་དུལ། དེ་ཚོའི་གྲས་དེ་ཨེ་ནི་དང་དོད་བྱས་ནས་ཁོ་ཡག་ཏུ་ཤུགས་ཆེར་བཏང་པ་ཡིན་ན། སེམས་མ་དུལ་བ་བྱེད་མཁན་གྱི་བློ་དེ་ནི་རང་ཤུགས་ཤུགས་ཆུང་དྲགས་ཅིག་དེ་ང་ཚོས་ཤེས་ཀྱི་འདུག་བ། ང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཀྱི་འདུག་བ། ས་དེ་འདྲ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་སྤྱིར་རྒྱ་གར་གྱི་ཆོས་བརྒྱུད་ཡང་སྒོས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་དུལ་ན་བདེ་སྐྱིད་དང་སེམས་མ་དུལ་ན་ཨེ་ནི་སྡུག་བསྔལ་ཡོང་གི་རེད་ཟེར་ནས་གསུངས་བཞག་ད་འདིའི་དེ་ཨེ་ནི་ཞིབ་ཚགས་ཚགས་ཚགས་པ་ཕྱིན་པའི་ཁ་ཐུག་ལ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ན་འགྲོ་བ་འཁྱམས་གྱུར་པ་ཟེར་ནས་གསུངས་ཡག་ད་དེ་རེད། ཨེ་ནི། ཡིན་ལུགས་ལ་ཡ་རྨོངས། དེ་ཡུལ་གྱི་ངོས་ནས་པའི་ཅིག་ཕར་ཚུར་ཚུགས་ཐུབ་པ་ཞིག་ཡོད་པ་བསམ་བློ་འཁོར། ཚུགས་ཐུབ་པ་ཞིག་ཡོད་པ་སྣང་གི་ཡོད་རེད། སྣང་བ་ལྟར་དུ་ཚུགས་ཐུབ་པ་ཞིག་ཡོད་པ་ལ་ཡ་བློས་ཞེན། དེའི་དབང་གིས་ཨེ་ནི་ཚུལ་མིན་ཡིད་ཀྱི་རྣམ་རྟོག་སྐྱེ། ཚུལ་མིན་ཡིད་ཀྱི་རྣམ་རྟོག་གིས་ཉོན་མོངས་སྐྱེ་ཡ་དེ་དེང་སང་ཚན་རིག་པ་དང་quantum physics་བཤད་མཁན་ཚོས་ད་ག་རང་ཤེས་ཀྱི་འདུག་ཅེས་quantum physics་ཐོག་ནས་ སྣང་གནས་མི་མཐུན་པ་དེ་བཤད་ཡོང་གི་ཡོད་རེད། བྱས་ཙང་ཀ་སེམས་མ་སྐྱིད་པ་བཟོ་མཁན་དེ་སྣང་ཚུལ་དེ་ཨ་འཐས་ཀྱི་འཛིན་སྣང་བ་ལྟར་དུ་གྲུབ་ཡོད་པ་རེད་ཟེར་ནས། དེ་ལ་ཨ་འཐས་ཀྱི་འཛིན་པ་སྐྱེ་ཡོང་དུས་ཙང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་གསལ་པོ་འདུག་བ། དེར་སྐྱེ་ས་དེ་འདྲ་ད་quantum physics་སྦྱང་མཁན་དེ་འདྲས་ཀྱིས་སྐད་ཆ་དེ་བཤད་ཡོང་གི་འདུག་ཁོ་ཚོ་འདི་གཅིག་ཉོན་མོངས་དང་གཅིག་ཟེར་ཡ་རོ་དེ་ཚོའི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཚོ་དེ་བཤད་ཀྱི་མ་རེད་དེ། སྤྱིར་བཏང་གི་ཨེ་ནི་ཇི་ལྟར་སྣང་བ་ནང་བཞིན་ཁོ་རང་ཡུལ་སྟེང་ནས་ཡོད་པ་ཅིག་ཨེ་ནི་ཞེན་ནས་བསྡད་ཡོང་དུས་དེ་ལ་ཡང་འཛིན་པ་ཨ་འཐས་སྐྱེ་ཡོང་མཁན་ཅིག་ད་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་གསུང་ཡ་དེ་རེད། ལས་དང་ཉོན་མོངས་ཟད་པའི་མཐར། འོ་ན་ལས་དང་ཉོན་མོངས་ག་འདྲ་ཞིག་ཡོང་གི་རེད་པ་ཡིན་ན། ག་འདྲ་ཞིག་ཡོང་གི་རེད་ཟེར་ལབ་ན། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དེ་ད་སྲིད་པ་འཁོར་བ་ལ་འཁོར་ཡག་གི་ལས་དེ་རྒྱུ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེ་གི་རེད། ལས་དང་ཉོན་མོངས་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཨེ་ནི་གཞི་རྩ་རུ་དེ་དེ་དག་སྤྲོས་ལས། ཇི་ལྟར་སྣང་བ་ནང་བཞིན་ཡོད་རེད་བསམ་པའི་ཨ་འཐས་ཀྱི་འཛིན་པ། དེ་ཕར་ངོས་ནས་ཇི་ལྟར་སྣང་བ་ནང་བཞིན་ཡོད་རེད་བསམ་ནས་དྲན་བསྡད་མཁན་གྱི་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་ཡོང་གི་འདུག་གསུངས་འདུག་བ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་ག་ནང་བཞིན་རྩ་བ་ཤེས་རབ་ནང་ལ་ཡ། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར། རྩ་བ་ཤེས་རབ་ཚིག་རེད་ད། བྱས་ཙང་ད་དེ་དེང་སང་quantum physics་བཤད་མཁན་ཅིག་བསམ་བློ་ཡིད་ཆེས་བྱས་ནས་བསམ་བློ་འཁོར་མཁན་དེ་ཚོའི་གྲས་དེ། དེ་ཆོས་དང་འབྲེལ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ད་ལྟ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་ག། བྱས་ཙང་འོ་ད་དེ་ཚོའི་གྲས་དེ་གིས་ནི་སངས་རྒྱས་པའི་ཆོས་ཀྱི་སྡུག་བསྔལ་གྱི་རྩ་བ་དེ་སེམས་རྒྱུད་ཀྱི་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཉོན་མོངས་ཀྱི་རྩ་བ་ཨེ་ནི་ཚུལ་མིན་ད་ཉོན་མོངས་ཀྱི་རྩ་བ་ཨེ་ནི་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་དེ་གསུངས་ནི། ད་ཤེས་རབ་སྙིང་པོ་ཆོས་ཐམས་ཅད་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་ནས་ད་གསུངས་བཞག། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་གསུངས་བཞག། དེ་ཡི་དེ་གི་ཨ་འཐས་ཀྱི་འཛིན་པ་དེ་སེལ་ཡག་གི་དོན་དག་ལ། འོ་ན། གང་སྣང་བ་དེ་དེ་ཨེ་ནི་ཁོ་ཡུལ་གྱི་ངོས་ནས་གྲུབ་མེད་ན་ཨེ་ནི་ཁྱོན་ནས་མེད་པ་རེད་པས་ཟེར་ན་མེད་པ་མ་རེད། སྟོང་པ་ཉིད་གཟུགས་སོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། འོ་ད་དེ་གི་སྣང་སྟོང་འགལ་མེད་དུ་གསུང་གི་འདུག་བ། ཡང་ད་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། གཟུགས་སྟོང་པའོ་ཟེར་ང་ཚོ་མཐོང་བསྡད་ཡག་གི་གཟུགས་སྒྲ་ལ་སོགས་པ་དེ་ཡི་དེ། ཆ་ཤས་ཚོགས་པ་ཞིག་ད་མ་གཏོགས་ཆ་མེད་ཅི་ཡང་ཡོད་མ་རེད་བ། གཅིག་ཏུ་འདྲེས་ཁ་ཐུག་ལ་བཤད་པ་ནང་བཞིན་ད་འདུག་ཟེར་བསམ་བློ་བཏང་ཡོང་དུས་ཆ་ཅན་གྱི་དངོས་པོ་དེ་ཆ་ཤས་སོ་སོའི་སྒང་ལ་ཡོད་མ་རེད། ཆ་ཤས་དེ་ལ་མི་ལྟོས་པ་ཅིག་ཆ་ཤས་དེ་ལ་ལོགས་སུ་ཆ་ཅན་གྱི་ཆོས་ཅིག་ཡོད་མ་རེད། ད་དུང་ཚ་ནས་ཉན་མི་འདུག་བ། ཁྱད་མཚར་འདུག་བ། ད་ཕྱིའི་གཟུགས་ལ་ཆ་བཞག་ན་ཆ་ཤས་ཕར་བསལ་བའི་རྗེས་ལ་ཆ་ཅན་གྱི་གཟུགས་དེ་རྙེད་ཡ་མི་འདུག་ག། ད་ག་ནང་བཞིན་ནང་སེམས་རྒྱུད་ལ་ཆ་བཞག་ནས་ཁོ་ཤེས་པའི་རྒྱུད་ལབ་ནས་རྒྱུན་གྱི་སྟེང་ནས་བཞག་གི་ཡོད་པ་ཡིན་དུས་ཙང་ནས་ཁོ་འདས་པ་དེ་ཡར་བཞག། མ་འོངས་པ་སྐྱེ་རྒྱུ་རེད། ད་ལྟ་བ་ཟེར་ལབ་དུས་ཕར་ཞིབ་ཚགས་པོའི་ཐོག་ནས་ཕྱིན་པ་ཡིན་ན་ད་ལྟ་བ་ཟེར་ཡ་བཞག་ཡ་མི་འདུག་ག། ཕྱེད་འདས་པ་རེད། ཕྱེད་མ་འོངས་པ་རེད། ད་ལྟ་བ་མི་འདུག་ག། བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་རེད། ཁོ་དེ་འདྲ་ཡིན་དུས་ཙང་ནས་སྐད་ཅིག་སྔ་ཕྱི་ཆ་ཡོད་པ་དེ་ཡིན་དེ་ཕར་དཔྱད་ན་ད་ལྟ་བའི་སྐད་ཅིག་ཟེར་ཡ་ཅིག་ཡོད་དགོས་ཀྱི་རེད། ད་ལྟ་བའི་སྐད་ཅིག་ཟེར་ཡ་ཅིག་བཞག་ཐུབ་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་པ་སྐད་ཅིག་སྔ་ཕྱི་ཆ་ཕྱེ་ནས་ཡིན་དུས་ཙང་ནས་ཨེ་ནི་ཆ་ཅན་གྱི་ཤེས་པའི་རྒྱུད་ཟེར་ཡ་ཅིག་བསམ་བློ་གཏོང་ཐུབ་ཡ་ཁྱོན་ནས་མི་འདུག་བ། བྱས་ཙང་འོ་ད་ཆགས་སྡང་གི་ཉོན་མོངས་ཨ་འཐས་ཀྱི་འཛིན་པ་འདི་གིས་ཨེ་ནི་གཞི་བྱས་ནས་ཡོང་གི་ཡོད་པ་ཡིན་དུས་ད་དེ་ཇི་ལྟར་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་རིགས་པས་དཔྱད་ནས་ཡོང་དུས་ད་དེ་དངོས་གནས་འདུག་ག་བསམ་པ་རུ་བྱེད་ཀྱི་བསམ་བློ་འཁོར་ཡ་ཅིག་འདུག་ག། དེ་ཡོང་དུས་ཆགས་སྡང་སྐྱེ་ཡག་གི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་འགྲོ་ཡ་ཅིག། དེ་ལ་བརྟེན་ནས་ཆགས་སྡང་ཤུགས་ཆུང་འགྲོ་ཡ་ཅིག། འོ་ད་དེ་འདྲ་རེད་ཤག། ཟེར་བ་དེ་འདྲ་ཡིན་དུས་ད་ཤེས་རབ་སྙིང་པོའི་ནང་ལ་ཡ་ད་གང་ལྟར་ཤེར་ཕྱིན་གྱི་མདོའི་ནང་ལོགས་ལ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ནས་ཞེ་པོ་ཅིག་ནན་པོ་ཞིག་གསུངས་བཞག་དེ་དེ་རེད་ཤག། ཨེ་ནི། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་དེ་གི་དེ་ཉིད་ངོ་མ་ཅིག་དེ་བཤད་ཀྱི་ཡོད་རེད། རེད་བ། ཆོས་ཅན་གཟུགས་དེ་གི་སྟོང་ཉིད་སྟོང་ཉིད་ཟེར་དེ་ཆོས་ཅན་དེ་གི་ཡིན་ལུགས་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀ། སྟོང་པ་ཉིད་གཟུགས་སོ་ཟེར་ནི། གཟུགས་དེ་ཆོས་ཅན་གཟུགས་སོགས་དེ་ཁོ་ངོ་བོ་ཉིད་ཀྱིས་གྲུབ་མེད་པ། ཁོ་གཞན་ལ་ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་ཁོ་རྒྱུ་རྐྱེན་ཚོགས་པ་ལ་ལྟོས་ནས་ཨེ་ནི་གཟུགས་གྲུབ་ཐུབ་འདུག་ག་ད་གཟུགས་ལྟོས་ནས་གྲུབ་པ་མ་ཡིན་པ། ཁོ་ར་ཨེ་ནི་རང་ངོས་ནས་གྲུབ་པ་ཡིན་པ་ཡིན་ན། ཨེ་ནི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཨེ་ནི་གཟུགས་སྒྲ་ལ་སོགས་པ་དེ་ཡོང་ཤེས་མ་རེད་པ། བྱས་དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ། ད་དེ་བུདྡྷ་པཱ་ལི་དེ་ནང་ལ་ཡོད་རེད། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ། ཚིག་ཉུང་ཉུང་རེད་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ད། ང་རང་ཚོ་བློ་ལ་ཡ་རང་ངོས་ནས་ཡོད་པ་སྣང་གི་འདུག་ག་སྣང་བ་ལྟར་དུ་གྲུབ་ཡོད་ན་ལྟོས་ནས་ཕན་ཚུན་རྒྱུ་འབྲས་ཕན་ཚུན་ལྟོས་ཏེ་ཡ་རྒྱུ་རྐྱེན་ཕན་ཚུན་ལྟོས་ཡ་ཡོད་མེད་འདུག་ག་བཞག་ཐུབ་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་བཏགས་ཡོད་དང་ཨེ་ནི་ཁ་སང་ད་ཆོས་ཐམས་ཅད་བརྟེན་ནས་འབྱུང་བ་དང་ངོ་བོ་ཉིད་ཀྱིས་གྲུབ་པ་གཉིས་ཡང་ན་ལྟོས་ནས་གྲུབ་དགོས་རེད། ཡང་ན་ངོ་བོ་ཉིད་ཀྱིས་གྲུབ་དགོས་རེད། ངོ་བོ་ཉིད་ཀྱིས་གྲུབ་ན་རིགས་པས་གནོད་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ལྟོས་ནས་གྲུབ་པ་རེད་འོས་ཡོད་མ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། ཤེས་རབ་སྙིང་པོ་ཞེ་པོ་ཅིག་དོན་དག་ཆེན་པོ་རེད་འདུག་པ། གསལ་པོ་ཞེ་པོ་ཅིག་ཨེ་ནི་གཞུག་གུ་དེ། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པར་མངོན་པར་རྫོགས་པར་སངས་རྒྱས་སོ། འོ་དེ་འདྲ་རེད་པས། དེ་སྟོང་པ་ཉིད་ཀྱི་དོན་དེ་འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་འདི་བསྒོམས་ནས་ཨེ་ནི་ཉོན་མོངས་སྤངས་བྱས། ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་སྤངས་ནས་ཨེ་ནི་རྣམ་མཁྱེན་མངོན་དུ་མཛད་པ་རེད། ད་ལྟ་བའི་སངས་རྒྱས་ལམ་འདི་ལ་ཚུལ་འདི་ལ་བརྟེན་ནས་འཚང་རྒྱ་བཞིན་པ་རེད། མ་འོངས་པ་ན་འབྱུང་འགྱུར་གྱི་སངས་རྒྱས་ཚོས་འོ་ད་སྟོང་པ་ཉིད་ཀྱི་དོན་འདི་བསྒོམས་ནས་སངས་རྒྱས་པ་འབའ་ཞིག་མ་གཏོགས་ཡོད་མ་རེད་ཟེར་ནས། དུས་གསུམ་དུ་བྱོན་པའི་སངས་རྒྱས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཡང་རྫོགས་ཤིང་མངོན་པར་རྫོགས་པར་སངས་རྒྱས་སོ། ད་འོ་ན་དེ་འདྲའི་གི་སྟོང་ཉིད་བསྒོམས་ནས་ཨེ་ནི་ང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ག་རེ་འདུག་ག་ཟེར་ན། ཏེ་ཨ་ཐཱས་འདི་ལྟ་སྟེ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། དེའི་དོན་བསྒྱུར་བརྩིས་པ་ཡིན་ན་ཨེ་ནི་ག་ཏེ་ལབ་དུས་འགྲོ་བ་ཟེར་ཞིག་རེད། ཟེར་ད་དེ་ཁོ་སྐུལ་ཚིག་ཏུ་སྦྱར་ཡོང་དུས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཅིག་ཟེར། ད་ལྟ་ང་རང་ཚོ་བློ་བདེན་འཛིན་གྱི་གཞན་དབང་དུ་ཡོད་བསྡད་པ། བདེན་འཛིན་གྱི་འཁོར་ཆགས་སྡང་གིས་ཨེ་ནི་བསྐོར་ནས་ཡོད་བསྡད་པ། དེ་འདྲའི་དེའི་རྩ་བ་ཨེ་ནི་བདེན་འཛིན། ཨེ་ནི་དེའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་གི་ཡོད་པ། དེ་བདེན་འཛིན་གྱི་ཐོག་ནས་ཡོང་གི་ཡོད་པ། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ། ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ། འཁོར་ལོ་ཐ་མའི་སྐབས་ནས་གསུངས་ཡག་གི་སེམས་རང་བཞིན་གྱིས་འོད་གསལ་བ་དེའི་འདུག་འདྲེས་ནས་ཡོང་དུས་ཨེ་ནི་གང་ལྟར་ཐར་པའི་གོ་འཕང་ཐོབ་ཡག་ཡི་འདུག་བྱས་ནས་ཨེ་ནི་དེ་འདྲའི་གི་ད་གནས་ལུགས་ཤེས་པའི་བློ་དེ་གོམས་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཙང་ནས་སྦྱོར་ལམ། དེ་ནས་སྟོང་ཉིད་མངོན་སུམ་མཐོང་ཡོང་དུས་ཙང་ནས་ཨེ་ནི་མཐོང་ལམ། ག་ཏེ་ག་ཏེ་པཱ་ར་ག་ཏེ། ཕ་རོལ་ཏུ་སོང་ཞིག་ཟེར་ཏེ། དེ་ནས་མཐོང་ཟིན་དོན་ཡང་ནས་ཡང་དུ་བསྒོམས་ནས་ཨེ་ནི་ད་ཐེག་ཆེན་དབང་དུ་བྱས་པ་ཡིན་ན་མཐོང་ལམ་ཐོབ་དུས་ས་དང་པོའི་རྟོགས་པ་རྒྱུད་ལ་སྐྱེས། དེ་ནས་རིམ་གྱིས་ཨེ་ནི་རིམ་གྱིས་སྒོམ་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་ཀྱི་དོན་ལ་ཡང་ངེས་པ་ཤུགས་ཆེ་ཆེ་ཆེ་རུ་ཕྱིན་ནས་གོམས་འདྲིས་ཤུགས་ཆེ་ཆེ་ཆེ་རུ་ཕྱིན་པའི་རྐྱེན་གྱིས་ཨེ་ནི་ས་གཉིས་པ་གསུམ་པ་བཞི་པ་དེ་ནས་མར་བྱས་ནས་ཨེ་ནི་ཉོན་མོངས་ཅིག་བདེན་འཛིན་སྐོར་དགུ་ཟེར་བ་དེ་ཨེ་ནི་རིམ་པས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 ་ཀྱི་བར་ད་སྤོང་ཡག་ཅིག་དང་མཐར་ཨེ་ནི་དག་སའི་གནས་སྐབས་ལ་ཡང་ཨེ་ནི་ཉོན་མོངས་ཀྱིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་སྤོང་ཡག་དེ། ས་དེ་འདྲ་ཡིན་དུས་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་སྔགས་དེའི་དོན་དག་མར་བསམ་བློ་ཞིག་བཏང་། ཆོས་རྣམས་རང་བཞིན་གྱིས་མ་གྲུབ་པ། ཨེ་ནི་བློ་དེ་ག་འདྲ་ཞིག་སྐྱོན་ཅན་གྱི་བློ་དེ་རང་གཞན་ཕུང་བར་བྱེད་ཡག་གི་བློ་དེ་ག་འདྲ་ག་འདྲ་ཟེར་བ་རེད་ད། དེའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས་ནས་གང་ལྟར་གཞི་མེད་དེ་བ་ཞིག་ཆགས་བསྡད་ཡོད་རེད། ཨེ་ནི་རང་གཅེས་འཛིན་དང་གཞན་གཅེས་འཛིན་དེ་དེའི་སྒང་ལ་བསམ་བློ་ཞིག་བཏང་ཡོང་དུས། ཨེ་བ་སྤྱོད་འཇུག་ནས་གསུང་ཡག་དེ་རེད། དངོས་གནས་དྲང་གནས་ཀྱི་ཨེ་ནི་བླ་མ་མཆོད་པའི་ནང་ལ་རེད། ད་དེ་སྡོམ་སྐྱོན་ཡོང་དུས་རང་ཉིད་གཅེས་འཛིན་གུས་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ཞེས་ནས་གསུང་ཡག་དེ་རེད་འདུག་བ། ང་ཚོ་མཐོང་ཆོས་ལས་དག་རོ། འཛམ་བུ་གླིང་འདི་སྒང་ལ་སྲོག་ཆགས་དུད་འགྲོ་གཅིག་ཡིན་ནའི། དུད་འགྲོ་ཞི་བདེ་བྱས་བསྡད་པ་ཡིན་ན་དེའི་ཉེ་འཁོར་གྱི་དུད་འགྲོ་ཚང་མ་ལོ་ལྷོད་ལྷོད་བྱས་ཡོང་འདུག་ག་དུད་འགྲོ་གཅིག་སེམས་འཁྲུག་བྱས་བསྡད་པ་ཡིན་ན། ཨེ་ནི་དེའི་ཉེ་འཁོར་དེའི་དཔེ་ཨེ་ནི་དཔེ་འདྲོག་བྱས་བསྡད་དགོས་འདུག་ག་ བྱས་ཙང་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་ཡིན་ནའི་ག་ཚད་ཀྱི་གཞན་གཅེས་འཛིན་གྱི་བློ་ཅིག་ཡོད་དེ་ངེས་ཅན་པ་ཡིན་ན། དེའི་ཉེ་འཁོར་ལ་ཡོད་པའི་སེམས་ཅན་ཚང་མ་ལོ་དུད་འགྲོ་ཚུན་ཆད་བག་ཕེབས་བསྡད་ཐུབ་ཡག་ཅིག་ད་ད་ལྟ་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདི་སྒང་གི་སྡུག་བསྔལ་མང་པོ་ཅིག་ཡོད་རེད། ཨེ་ནི་སེམས་ཅན་ཚང་མ་ལོ་མི་ཚང་མ་ལོ་དུད་འགྲོ་ག་ས་མི་ཚང་མ་ལོ་ཨེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་དེ། འཛམ་བུ་གླིང་འདི་སྒང་གི་དེ་རིང་ཁ་སང་སྡུག་བསྔལ་མང་པོ་ཅིག་ང་རང་ཚོ་མིས་བཟོ་གི་འདུག་བ། སྡུག་བསྔལ་འདོད་ནས་སྡུག་བསྔལ་བཟོས་པ་མ་རེད་དེ། རྨོངས་བྱས། ཆགས་སྡང་དང་དུ་བླངས། ཆགས་སྡང་སྐྱོན་ཡོད་པ་དེ་མ་ཤེས། རེད་བ། ཨེ་ནི། ད་ཆགས་སྡང་ལ་ཡང་གཉེན་པོ་བསྟེན་སྟངས་ཁྱོན་ནས་མ་ཤེས་པ་བྱས། ཨེ་ནི། དཀོན་མཆོག་ལ་ཡིད་ཆེས་བྱེད་མཁན་ཚོས་ད་ག་ཚོད་སུ་འདི་འུ་ཐུག་ན་ད་དཀོན་མཆོག་གིས་བཟོས་པ་རེད་ཟེར་ནས་དཀོན་མཆོག་སྒང་ལ་ཡང་ག་ཚོད་རེད། འགན་འཁྲི་ཡག་གི་ཉེན་ཁ་འདུག་བ། ས་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་དུལ་ན་བདེ་སྐྱིད་རེད། སེམས་མ་དུལ་ན་སྡུག་བསྔལ་རེད། དེ་འདྲ་ཡིན་དུས་སེམས་འདུལ་བྱེད་ཐབས་ཤེས་གཉིས་རེད་ཤག་བྱང་ཆུབ་སེམས་ཟེར་དེ་གིས་རང་གཅེས་འཛིན་མར་ཤུགས་ཆུང་བ་དང་། གཞན་གཅེས་པར་འཛིན་པའི་བློ་དེ་ཡར་ཤུགས་སྤེལ་བྱས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། སྤྱོད་འཇུག་ནས་གསུང་ཡ་དེ་རེད་ད། ཨ་ནི་སོ་སོ་བྱང་ཆུབ་སེམས་བསམ་བློ་བཏང་པ་ཡིན་ན། ཨ་ནི། འགྲོ་བའི་སྡུག་བསྔལ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མེ་ལྕེ་རབ་རིབ་དང་། གཅན་ཆེན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། དངོས་གནས་རེད་ཤག་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཞེས་ནས་གསུངས་བཞག་པ་དེ་ཕྱོགས་གཅིག་ནས་བདག་མེད་གསུང་གི་ཡོད། བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡག་གི་དོན་དག་རེད། བདག་མེད་རྟོགས་པའི་ཤེས་རབ་དེ་ནི་རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་འགྲོ་ཡག་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་ཀྱི་ཡོད་རེད། རྣམ་པ་ཀུན་གྱི་མཆོག་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས། དེ་8000་པའི་དབུ་དེ་སེམས་བསྐྱེད་གསུང་དུས་ཙ་ནས། ཨ་ནི་ད་ངས་ཚིག་ཆ་ཚང་དུ་འགྲོ་གི་མི་འདུག་སྟེ། ཁྱོད་སྤོབས་པ་བྱོས་ཤིག་ཟེར་ཚིག་ཅིག་འདུག་བ། འདི་བྱང་ཆུབ་སེམས་འདི་བཤད་ཀྱི་འདུག་བ། རེད། དངོས་གནས་རེད་བ། རང་ཡལ་བར་དོར། གཞན་གཅེས་པར་འཛིན་པའི་བློ་ཅིག་བྱུང་ན་སྣང་སྲིད་ཐམས་ཅད་གཉེན་ལ་ཤར། དངོས་གནས་དྲང་གནས་སོ་སོ་ཕ་གིར་སྤྲོ་བ་སྐྱེ་ཡག་དང་སྤོབས་པ་བྱེད་ཆོག་པ་ཞིག་འདུག་བ། དེ་ལས་ལྡོག་སྟེ་རང་གཅེས་པར་འཛིན་ནས་ང་ག་རེ་བྱས་ཡོང་བསམ་ནས་ཞེ་པོ་ཅིག་རང་གཅེས་པར་འཛིན་ནས་བསྡད་པ་ཡིན་ན། ཨ་ནི་སྣང་སྲིད་ག་རེ་ཤར་ནའི་དཔེ་ཅིག་རྣམ་རྟོག་སྐྱེས་ནས་དོགས་པ་དང་ཨ་ནི་འཇིགས་སྣང་དང་དེ་འདྲ་ཡོང་ཡ་ཅིག་རེད་དང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཟེར་གསུངས་ཡ་དངོས་གནས་རེད་ད། བདག་གཞན་བརྗེ་བའི་བསམ་པ་དེ་འདྲ་ཅིག་གིས་གང་ལྟར་རང་གཅེས་འཛིན་དེ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་དེ་ཤུགས་ཆེ་རུ་བཏང་ཅིག་མ་བྱུང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་དང་ཨ་ཅང་ཅང་ནི། འཕྲལ་དུ་ཚེ་འདི་ལ་ཡིན་ནའི་ད་གང་ལྟར་ཨ་ནི་ག་དུས་ཡིན་ནའི་དཔེ་སེམས་དཔེ་ཅིག་དོགས་པ་རྣམ་རྟོག་རོ་ཁོ་རའི་ངང་ནས་འདུག་བསྡད་དགོས་ཡ་ཆགས་ཀྱི་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་དེ་ང་རང་ཚོ་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། མཐོང་ཆོས་ཀྱི་འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་རེད། བསམ་བློ་གཏོང་སྟངས་ཅིག་ཡར་འགོ་ཁྲིད་ཚོ་ཡིན་ནའི་རེད། དེ་བ་སི་ལག་གི་ཆབ་སྲིད་པ་ཚོ་ཡིན་ནའི་རེད། གང་ལྟར་ཅིག་མི་མང་མང་ཡིན་ནའི་རེད། གང་ལྟར་རང་གཅེས་འཛིན་གྱི་གོང་བུ་ཅིག་བསྡད་ཀྱི་འདུག་ག་གཞན་གཅེས་འཛིན་གྱིས་འདང་གི་མི་འདུག་ག་དངོས་གནས་བྱས་ན་དམངས་གཙོ་ཟེར་ཡ་དེ་ཧ་ལས་པའི་ཡག་པོ་རེད། དམངས་གཙོ་དཔྱིས་ཕྱིན་པ་ཞིག་ཡོང་བ་ལ་ཡ་གཞན་གཅེས་འཛིན་དགོས་རེད། དམངས་གཙོ་ཁ་ལ་འཁྱེར་ནས་རང་བདེ་སྒྲུབ་ཡ་བྱས་པ་ཡིན་ན། དོན་དག་ཡིན་ན་ཁོ་རང་གཅེས་འཛིན་གྱི་གཞན་དབང་དུ་སོང་བསྡད་པ་ཡིན་དུས་ཙང་ནས་བདེ་སྐྱིད་ཡོང་ཡ་མི་འདུག་ག་འཛམ་བུ་གླིང་ག་ས་གར་ལྟོས་དང་། མཐོང་བ་མངོན་གྱུར་རེད་འདུག་ག་དེ། ཅུང་ཟད་ལྐོག་གྱུར་རེད་མི་འདུག་མཐོང་བ་མངོན་གྱུར་རེད་འདུག་ལྟོས་དང་འཛམ་བུ་གླིང་འདི་སྒང་གི་གནས་ཚུལ། བྱས་ཙང་མིའི་དཀའ་ངལ། མི་རང་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་སྡུག་བསྔལ་ཉུང་རུ་དང་བདེ་བ་མང་རུ་གཏོང་ཡག་གི་ཚབ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲན་རྒྱུ་རྒོད་པོ། བྱེད་བྱེད་འབད་པོ། ཨེ་ནི། ཅིག་གང་ལྟར་ཨེ་ནི་དཔལ་འབྱོར་གྱི་ཐོག་ནས་བཤུ་གཞོག་གཏོང་ཡག་མགོ་སྐོར་གཏོང་ཡག་དབང་ཡོད་བཤད་ཡག་དེ་ཚོའི་གྲས་དེ་ཨེ་ནི་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་ལ་དངོས་གནས་ཅིག་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཅིག་བྱེད་དགོས་བྱུང་ན་དངོས་པོ་ཡར་རྒྱས་གཅིག་པོ་གིས་འདང་གི་ཡོད་མ་རེད། སྔོན་ལ་ཨེ་ནི་ང་རང་ཚོའི་སེམས་ལ་ཡ་བྱམས་བརྩེ་དགོས་ཡ་དེ་གལ་ཆེན་པོ་རེད། བྱམས་བརྩེ་ཟེར་ཡ་དེ་ཚན་རིག་པ་མང་པོ་ཅིག་གིས་བཤད་ཡ་འདུག་གང་ལྟར་བྱམས་བརྩེ་ཟེར་ཡ་དེ་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་རེད། ག་རེ་ཟེར་ན་མིའི་སྤྱི་ཚོགས་ཁོ་ར་མི་སྒེར་གྱི་སོ་སོ་འཚོ་ཡག་ཁོ་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད། ས་དེ་འདྲ་ཡིན་དུས་དུད་འགྲོ་ཡིན་ནའི་སོ་ཤལ་ཨེ་ནི་མལ། སྤྱི་ཚོགས་ལ་བརྟེན་པའི་དུད་འགྲོ་ཅིག་ཡིན་ནའི་ཁོ་སྤྱི་ཚོགས་དེ་ལ་ཡ་ཅིག་ཕར་ག་སོ་རེད། ཁོ་སོ་སོ་བརྟེན་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་པའི་སྐྱེས་ཙམ་ཡིན་ནའི་སྤྱི་ཚོགས་དེ་ལ་ཕར་སེམས་ཐག་ཉེ་པོ་བྱས་བསྡད་ཀྱི་རེད་པ། ཙང་མིའི་གཤིས་ཀ་ཁོ་མི་ཟེར་ཡ་དེ་སྤྱི་ཚོགས་ལ་བརྟེན་ནས་འཚོ་བསྡད་ཡ་ཅིག་ཡིན་དུས་ཙང་ནས་བརྟེན་སའི་སྤྱི་ཚོགས་དེ་ལ་རང་བཞིན་གྱི་བརྩེ་བ་ཡོད་བསྡད་པ་ཅིག་མིའི་ལྷན་སྐྱེས་ཀྱི་གནས་ཚུལ་ཡིན་པ་ཅིག་གསལ་པོ་ཆགས་འདུག་འདི་ཚན་རིག་པས་བཤད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་རང་གཅེས་འཛིན་གྱི་བསམ་བློས་ཨ་ནི་ང་རྒྱལ་དང་ཕྲག་དོག་དང་དོགས་པ་དང་རྣམ་རྟོག་དེ་འདྲ་བྱས་པ་ཡིན་ན་ང་ཚོ་གཟུགས་པོའི་ཨི་མུན་སིས་ཊམ་ཟེར་ཡ་དེ་ཉུང་འགྲོ་གི་རེད། སེམས་བཟང་པོ་བྱས། སེམས་ཞི་བདེ་བྱུང་བ་ཡིན་ན་ཨི་མུན་སིས་ཊམ་ཨ་ནི་ཁོ་བརྟན་པོ་བྱས་བསྡད་ཐུབ་ཡ། དེ་འདྲས་ཚན་རིག་པའི་ཨེམ་ཆི་དེ་འདྲས་ཀྱིས་བཤད་ཀྱི་འདུག་ག་ད་ག་ད་ཚན་རིག་པས་དེ་བཤད་ཡོད། སངས་རྒྱས་ཀྱི་ལུང་དྲངས་དགོས་ཡ་མི་འདུག་དེ་ཚོ་མཐོང་བ་དངོས་ཡོད་རེད་འདུག་ག་ཚན་རིག་པ་ཚོས་མཐོང་བ་དངོས་ཡོད་ལ་ཞིབ་པོ་ཞིག་ཞིབ་འཇུག་བྱེད་ཀྱི་ཡོད་རེད་པ། ས་དེ་འདྲས་ཡིན་དུས། ང་ཚོའི་སྒྲིབ་པ་ཅུང་ཟད་ལྐོག་གྱུར་ཚད་མས་ཕར་དཔྱད་འདྲ་དེ་ཨེ་ནི་རྗེས་དཔག་ལོང་བ་གྱུར་པ་མཐར་མངོན་སུམ་ལ་གཏུགས་དགོས་འདུག་བྱས་ཙང་ང་ཚོ་ཚན་རིག་པ་གལ་ཆེན་པོ་ཞེ་དྲག་རེད། རེད་དང་། ས་དེ་འདྲ་ཡིན་དུས་ད་ལྟ་འདས་པའི་ལོ་མང་པོ་ཕྱིན་པ་རེད། ངས་དེ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་བགྲོ་གླེང་བྱས་འདུག་ཟེར་དུས་ཙ་ནས་ཨེ་ནི་དངོས་གནས་ཅིག་ཚན་རིག་པ་མང་པོས་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པའི་སྐོར་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བ། ཨ་ནི་ཀོན་ཊམ་ཕི་སིག་སི་ཆ་བཞག་ནས་དོ་སྣང་བྱེད་ཡ་ཅིག་ཡོང་གི་ཡོད་རེད། ད་ག་ད་གལ་ཆེ་རེད་དེ། ང་རང་ཚོ་དེ་ཡོད་བསྡད་པ་དེ་ཡིན་དེ་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད། རྒྱ་རིགས་གྲོགས་པོ་ཆ་བཞག་ནས་ཐང་སན་བླ་མ་རྒྱ་གར་ལ་ཡ་བོད་ཀྱི་ནཱ་ལེནྡྲ་ལ་ཡ་བཞུགས། ནཱ་ལེནྡྲ་ལ་སློབ་སྦྱོང་གནང་། ད་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ལབ་ན་ཨ་ནི་ཐང་སན་ད་དེ་ཁ་སང་མ་ཏང་གི་པ། མ་ཏང་གི་པ་ཞལ་མཇལ་ནི་དེ་འདྲ་རེད་ཟེར་ཅིག་ཀླུ་སྒྲུབ་ཀྱི་སློབ་མ་མ་ཏང་གི་པ། འོ་དེ་འདྲ་བཤད་འདུག་གང་ལྟར་བོད་ཀྱི་ནཱ་ལེནྡྲ་ལ་ཡང་ཕེབས་ནས་སློབ་སྦྱོང་གནང་པ་དེ་གསལ་པོ་ཆགས་འདུག་སྔས་མ་ང་གནས་སྐོར་སོགས་རེ་ཅིག་ཕྱིན་པ་ཞིག་ཁ་ཐུག་དེ་ཀླུ་སྒྲུབ་བཞུགས་རེད་ཟེར་ཡག་གི་བྲག་ཕུག་ཞིག་འདུག་དེའི་གཤམ་དུ་མ་ཨེ་ནི་དེ་གཙང་པོ་ཆེན་པོ་ཞིག་བྱས་བྱས་ཁོ་ད་རྒྱ་གར་ཤར་ནས་མར་བྱས། འོ་སྔ་མོ་ཨེ་ནི་རྒྱ་ནག་ནས་ཡར་ནང་ཆོས་སློབ་སྦྱོང་བྱེད་ག་ཡོང་མཁན་དེ་ཚོ་གྲས་དེ་མཚོ་ལམ་དེ་ནས་ཡོང་གི་ཡོད་རེད། ང་དེ་འདྲ་བཤད་མཁན་བྱུང་། བྱས་ནས། འོ་དེ་དུས་ཡང་ང་ཅིག་ཉམས་མྱོང་དཔེ་གསར་རུ་ཅིག་བྱུང་ཡོད་རེད། ཡི་གེ་ཡང་ད་གཤམ་སྡེ་བ་དང་ཐང་སན་ཕེབས་ས་དེ་གི་མཚོ་ལམ་དེ་བྱས། རྒྱ་ནག་ལ་མར་འབྲེལ་བ་ཡོང་སའི་མཚོ་ལམ་དེ་དེ་ནས་མར་རེད་ཟེར་གི་འདུག་ང་ཡི་གེ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་དེ་ཕྱིན་བྱས། ཨ་ནི་རྟེན་འབྲེལ་བསྟོད་པ་ཞིག་བཏོན། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཏོག་ཙམ་བསམ་བློ་བཏང་། དེ་ནས་མར་ཐོན་ཡོང་ནས་མར་ཡོང་དུས་ཙ་ནས་མི་གིས་དེ་ཞིག་འདུག་ཆུ་རགས་ཀྱི་བཟོ་འདྲ་བྱས་བྱས་འདུག་རྩིག་པ་ཞིག་དེའི་སྒང་ལ་མི་དུང་དཀར་བཞག་ཤག་དུང་དཀར་ཅིག་དེ་ཕལ་ཆེར་ཡོང་དོན་ཡོད་མ་རེད། ད་ང་ཀླུ་སྒྲུབ་ཀྱི་རྗེས་འབྲང་རེད། ཀླུ་སྒྲུབ་ཀྱི་ལྟ་བ་ལ་ཡང་བསམ་བློ་གཏོང་གི་ཡོད་རེད། མི་ལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཕལ་ཆེར་ཅིག་བཟང་པོའི་མཚན་མ་ཞིག་མེད་འགྲོ་བསམ་དྲན་བྱུང་། ཨ་ནི་དུང་དཀར་དེ་ཁོ་བདག་མེད་ཅན་དེ་བསྡད་ཤག་མ་བྱིན་ལེན་ཡང་ཨ་ནི་ཁྱད་མི་འདུག་ཨ་ནི་ང་རའི་ཨམ་ཕྲག་ནང་བླུགས་ཡོང་བ་ཡིན། རྡ་རམ་ས་ལ་ངས་དེ་བཞག་བཞག་དེ་ཅིག་རྟེན་འབྲེལ་ཅིག་མེད་འགྲོ་བསམ་དྲན་བྱུང་། བྱས་ན་འོ་དེ་འདྲ་རེད། བྱས་ན་འོ་གང་ལྟར་ཐང་སན་རྒྱ་ནག་ནས་བོད་ཀྱི་རྒྱ་གར་ལ་ཕེབས་བྱས་སློབ་སྦྱོང་གནང་བ་འདི་གསལ་པོ་ཞེ་དྲག་འདུག་ས་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི་རྒྱ་རིགས་ཆོས་གྲོགས་ཚོ་ཨེ་ནི་ཤེས་རབ་སྣང་བ་འབར་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ད་ཤེས་རབ་སྣང་བ་འབར་བ་ལ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཤེས་རབ་ལ་ཡང་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་དཔེ་ཆ་མང་པོ་བལྟས་ནས། སྔ་མོ་བོད་ལ་ཡ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་པའི་ཁ་ཐུག་ལ་ཡ་ཨ་ནི་གཞུག་གུ་རྒྱ་ཡི་སྒོམ་ཆེན་འདི་གོང་ནས་ཡོང་གི་ཡོད་རེད། མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ནས་མི་གཡོ་བསམ་གཏན་གླིང་ཟེར་བསམ་ཡས་ཀྱི་གླིང་འདྲ་མི་འདྲ་ཡོད་པའི་ནང་གི་མི་གཡོ་བསམ་གཏན་ཟེར་དེ་རྒྱ་ནག་གི་སྒོམ་ཆེན་པ་བཞུགས་ཀྱི་ཡོད་རེད། དེ་ནས་ཨ་ནི་སྒོམ་ཆེན་པ་ཚོས་ཨ་ནི་སློབ་གཉེར་བྱེད་དགོས་མ་རེད། དེ་འདུག་མི་རྟོག་པའི་བློ་སྒོམ་པ་ཡིན་ན་དེ་ག་རང་གིས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་ཤུགས་ཆེན་པོ་གསུང་ཡག་བྱུང་བ་རེད། དེ་རིང་ཁ་སང་ཉི་ཧོང་དང་རྒྱ་ནག་ལ་ཡ་ཨ་ནི་སེམས་མི་རྟོག་པ་སྒོམ་པ་གཅིག་པོ་གིས་ས་ལམ་གྱི་རྟོགས་པ་བགྲོད་ཀྱི་རེད། སློབ་སྦྱོང་བྱེད་དགོས་མ་རེད་ཟེར་མཁན་མང་པོ་འདུག་ག། བྱས་ཙང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་མཁན་ཆེན་ཞི་བ་འཚོའི་བཀའ་སློབ་གཞིར་བཟུང་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་གདན་འདྲེན་ཞུས་པ་རེད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བྱས། ཨ་ནི་ཚུར་དེ་རྒྱ་ཡི་མཁན་པོ་ཨ་ནི་མི་རྟོག་པ་སྒོམ་པ་གཅིག་པོ་གིས་འགྲིག་གི་རེད། ཐོས་བསམ་སློབ་གཉེར་དགོས་མ་རེད་གསུང་མཁན་དེ་ཡིན་དེ་ཕྱོགས་གཅིག་ལ་བཞག། ཨ་ནི་རྩོད་པ་རྩོད་པ་རེད། དྲི་བ་དྲིས་ལན་གནང་བ་རེད། དྲི་བ་དྲིས་ལན་གནང་དུས་ཙང་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ད་ནི་ནཱ་ལེནྡྲའི་མཁས་པ་རེད་བ། བྱས་ད་དེ་ལུང་དང་རིགས་པའི་སྒྲུབ་བྱེད་མ་གཏོགས་གསུངས་ཡོང་དུས་ཙང་ནས་ཨ་ནི་རྒྱ་ཡི་མཁན་པོ་ཚོ་ག་ལེ་ག་ལེ་མི་སྨྲ་བའི་བརྟུལ་ཞུགས་ལ་ཡང་བཀོད་པ་རེད། བྱས་ནས་ཆོས་རྒྱལ་གྱིས་ད་ཁྱེད་རང་ཚོ་རྒྱ་ཡུལ་ལ་མར་ཐད་ཤོག་ཨ་ནི་ག་ཚོད་དེ་སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་སུ་འབྲངས་ནས་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་མི་རྟོག་པ་སྒོམ་པ་རྐྱང་རྐྱང་གིས་འགྲིག་གི་མི་འདུག་ཅེས་འདུག་གསུངས་བྱས། ཨ་ནི་རྒྱ་ཡི་མཁན་པོ་ཚོ། ང་ཚོ་ཕལ་ཆེར་སྡུག་སྐྱིད་སྐྱིད་པ་ཕལ་ཆེར་ཨ་ཡིན་དགའ་ཡི་འཛུམ་འདྲེན་བྱས་བྱས་ད་སྡུག་ཕྱིན་པ་རེད། བྱས་བོད་པ་ཚོ་གྱོང་པོ་རེད་དོ། ཆོས་རྒྱ་གར་ཁུངས་གཏུགས་དགོས་རེད། ཨ་ནི་མཁན་ཆེན་ཞི་བ་འཚོ་ལྟ་བུ་ལ་ཁུངས་གཏུགས། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་དྲངས། དཔེ་རེད་ཤག། དེ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ལ་ཡ་ཨ་ནི་སློབ་གཉེར་ཞེ་པོ་ཅིག་ཤུགས་ཆེན་པོ་བྱས་ནས་ལོ་20 30་སློབ་གཉེར་བརྒྱབ། ཨ་ནི་རྩ་བའི་ཁ་སོར་བོད་ཀྱི་རྩ་གཞུང་དེ་ཚོ་གྲས་དེ་བློ་ལ་ཟིན། དེ་ནས་འགྲེལ་པ་གཙོ་བོ་རྒྱ་འགྲེལ། དཔེར་ན་ཕར་ཕྱིན་ལྟ་བུ་ཆ་བཞག་ན་མངོན་རྟོགས་རྒྱན་བློ་ལ་ཟིན། དེ་ནས་འགྲེལ་པ་དོན་གསལ་གྱི་སྒང་ནས་མར་འགྲེལ་པ་བརྒྱབ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་མང་པོས་ཨ་ནི་ཕར་ཕྱིན་གྱི་འགྲེལ་པ་མང་པོ་མཛད་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་། ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན་ལ་སོགས་པ། མཁས་གྲུབ་རྟོག་གེའི་སྣང་བ་ལ་སོགས་པ་དེ་ཚོ་བཤད་ནི་ད་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་མང་པོས་མངོན་རྟོགས་རྒྱན་གྱི་ད་འགྲེལ་པ་མཛད་ཡོད་རེད། ས་སྐྱའི་མཁས་པ་མང་པོ་འདུག། འོ་ད་འདུག་བྱས་ནས་ཨ་ནི་འགྲེལ་པ་དེ་དེ་བླ་མས་མར་དགེ་རྒན་གྱིས་མར་འགྲེལ་བཤད་བརྒྱབ། དེ་ནས་ཨ་ནི་རིགས་ལམ་ལ་གཙོ་འདོན་བྱས་ནས་ཨ་ནི་ཆོས་རའི་ནང་ལ་ཡ་རྟགས་གསལ་བཏང་ནས། འདི་གི་དེ་ལ་ཡ་ད་ངས་དེ་ཊེ་ལེ་བི་ཤན་ནང་རུ་རིབ་ཙིག་མཐོང་སོང་། ད་ཁྱེད་རང་ཚོས་དེ་རྟགས་གསལ་བཏང་བྱས་བྱེད་ཐུབ་པ། ད་དེ་བོད་གངས་ཅན་ལ་མ་གཏོགས་ཧ་ལམ་ཡོད་མ་རེད་ད། ད་འདི་ཨེ་ནི་ཆོས་རྗེ་ས་པཎ་གྱིས་རིགས་གཏེར་མཛད་ནས་ཚད་མའི་གཞུང་ལ་དམིགས་བསལ་གྱི་དོ་སྣང་གནང་བཞག། དེ་ནས་ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་ཨེ་ནི་རྩོད་པ་ལ་ཡང་དམིགས་བསལ་གྱི་ཐུགས་སྣང་གནང་ནས། འོ་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དུས་ད་ལྟ་བར་དུ་གནས་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཚན་རིག་པ་ཚུན་ཆད་ལ་ངོམ་ཆོག་པ་ཅིག་གི་སྤོབས་པ་མཐོན་པོའི་ཐོག་ནས་ཅིག་ང་ཚོ་སྐད་ཆ་བཤད་ཐུབ་ཡག་དང་འདི་བྱེད་ཡག་དེ་ཚད་མ་རིག་པའི་གཞུང་སྦྱངས་པ་ཡིན་ཙང་འབྲས་བུ་དེ་བྱུང་བ་རེད། ཟེར་ཅིག་འདུག། དད་པ་དང་མོས་པ་དང་ཡིད་ཆེས་གཅིག་པོ་སྒང་ནས་ཕྱིན་པ་ཡིན་ན་ཨ་ནི་ཁག་པོ་རེད། ད་དེ་འདྲ་ཡིན་དུས་ང་ཚོ་ད་དེ་ཅིག་ད་ཕྱིས་སུ་སྔ་མོ་ས་སྐྱ་ཞེ་དྲག་ཡག་པོ་ཡོད་རེད། ད་ཕྱིས་སུ་ཨ་ནི་ས་སྐྱ་ཏོག་ཙམ་ད་རྩོད་པ་རྩོད་ཡག་དེ་ཚོ་ཏོག་ཙམ་ད་ཉམས་པ་རེད། ད་དྲག་ཤོས་དགེ་ལུགས་པ་རེད། བྱས་ད་སེ་འབྲས་ཚོ་གཙོ་བོར་གྱུར་པའི་ཨ་ནི་མདོ་སྟོད་སྨད་ཀྱི་ད་ས་ཁུལ་མང་པོ་ལ་ཡ་དགེ་ལུགས་ཆོས་སྒར་འདི་དེ་ད་དགེ་ལུགས་དགོན་པ་ལ་ཅིག་ཆོ་ག་འདྲ་བཏོན། ཨ་ནི་རྔ་སྦུག་སྤྲོད་བྱས་འདུག་བཟོ་དེ་ངས་མང་པོ་ཡོད་རེད་དེ། ཡིན་ནའི་ད་གང་ལྟར་གདན་ས་གསུམ་གཙོ་བོར་གྱུར་པའི་བཤད་གྲྭ་མང་ཐག་ཆོད་ཡོད་རེད། དབུས་གཙང་མདོ་སྟོད་སྨད་ས་ཁུལ་མང་པོ་ཅིག་ལ་ཡ། ད་འདི་དེ་རྗེ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་རེད་འདུག་ག། རྗེ་རིན་པོ་ཆེ་ཁོ་རང་ཆ་བཞག་ནས་ཅིག་ཨེ་ནི་སློབ་གཉེར་ཞེ་པོ་ཞིག་གནང་འདུག་ག། ཨེ་ནི་རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18་དེ་འདུག་སོང་བལྟས་པ་ཡིན་ན། དངོས་གནས་དྲང་གནས་རྗེ་རིན་པོ་ཆེ་གི་དཔེ་ལེགས་བཤད་འདི་ཕུལ་དུ་ཕྱིན་པ་ཡོད་བསྡད་པ་ཅིག། ཡང་ཅིག་ཚིག་ངན་པ་འདི་འདྲའི་སྐད་མེད་པ་བྱས། ཡང་མཁས་གྲུབ་རིན་པོ་ཆེའི་ཚིག་ངན་པ་ཏོག་ཙམ་ཡོད་རེད། འདི་མོ་གོ་སོགས་ཤིག་འདུག། བྱས་རྗེ་རིན་པོ་ཆེ་དཔེ་ཡག་པོ་རེད་ཤག། ཚིག་ངན་ག་གེ་མེད་པ་བྱས། གུང་བསྒྲིགས་ནས་མར་ཅིག་རྒྱ་འགྲེལ་ཅིག་འགྲེལ་པ་བརྩམས་ཡོང་དུས་ཙམ་ནས་འདིའི་གཡས་གཡོན་གྱི་གཞུང་མང་པོ་གུང་བསྒྲིགས་ནས་གསུངས་ཡོང་གི་འདུག་ག། དཔེ་ཡག་པོ་རེད་ད། རྗེ་རིན་པོ་ཆེའི་གསུང་འབུམ་ད་དེ་རིང་འདི་ག་ད་ཅིག་ང་ཚོ་གི་སྨོན་ལམ་ཚུགས་ཀྱི་ཡོད་རེད། ག་ད་དགེ་ལུགས་གཙོ་བོར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྗེ་རིན་པོ་ཆེའི་གསུང་འབུམ་པོད་མང་པོ་ཡོད་མ་རེད། པོ་ཏི་18་རེད། འོ་ད་རེད་དེ་དེའི་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག། འོ་དེའི་དེ་གཙོ་བོ་ཚད་མའི་གཞུང་སྦྱངས། རྗེ་རིན་པོ་ཆེ་ག་ད་དེ་རྟོགས་བརྗོད་མདུན་ལམ་ནང་ལ་གསུང་གི་འདུག་ག། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ་སྦྱངས་དང་མ་སྦྱངས་ཚང་མ་ལོག་གི་ཨེ་ནི་ཚད་མའི་གཞུང་གི་རྣམ་མཁྱེན་སྒྲུབ་ཡ་ཡོད་མ་རེད་ཟེར་འདི་འདྲས་གསུང་གི་འདུག། ཡིན་ནའི་རྗེ་རིན་པོ་ཆེ་གིས་དེ་ཨེ་ནི་བློ་བདེ་པོ་ཞིག་མ་བྱུང་། ཨེ་ནི་ཚད་མའི་གཞུང་ལ་གཟིགས་པ་ཡིན། བྱས་ཙང་ནས་ཨེ་ནི་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན། ཨེ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི། འདིའི་མར་འགྲེལ་པ་མར་སྐྱོན་ཡོང་དུས་ཙང་ནས་ད་ཞེ་པོ་ཅིག་གི་ཨེ་ནི་གནད་འགག་ཆེན་པོ་འདུག་ཟེར་ནས་གསུང་གི་འདུག་ག། བྱས་ཙང་བ་དེ་འདྲ་རེད། གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་ཅིག་རིས་མེད་ཀྱི་ད་བསྟན་པ་འཛིན་མཁན་ཚོས་ཅིག་ཚད་མའི་གཞུང་སློབ་སྦྱོང་གནང་། དེའི་འབྲེལ་ནས་ཨེ་ནི་ད་མཁན་པོ་རིན་ཆེན་ཡོད་པ་ད་གཤེགས་ཚར་རེད། མཁན་པོ་རིན་ཆེན་ཁོ་རང་ད་ག་ཚོད་རྩ་བ་ད་ཕལ་ཆེར་ས་སྐྱ་ཡིན་ན། བྱས་ནས་ངས་ཡག་པོ་ངོ་ཤེས། ངས་ཁོང་ཚོ་ནས་བཀའ་ཆོས་ཞུ་ཡག་མ་བྱུང་། གཞན་ང་གཉིས་ལབ་ལབ་ཞེ་དྲག་བཏང་པ་རེད། ཞེ་དྲག་ཡག་པོ་ཡོད། ང་བྱས་ཙང་ཨེ་ནི་ཁོང་གིས་དགེ་ལུགས་ཀྱི་ད་གདན་ས་ཚོའི་རྩོད་པ་རྩོད་ཡག་དེ་ཞེ་པོ་ཅིག་ཡག་པོ་འདུག་བསྔགས་བརྗོད་ཞེ་དྲག་གནང་གི་རེད། ཁོང་གིས་ཞེ་པོ་ཅིག་བསྔགས་བརྗོད་གནང་གི་རེད། བྱས་ནས་འོ་འདུག་བྱས་ནས་ད་གང་ལྟར་དུས་ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་ཅིག་དངོས་གནས་ཅིག་གཙོ་བོ་ད་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པའི་གཞུང་འདི་དེ་ཡག་པོ་ཅིག་སྦྱངས་ནས། དེ་དང་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རིགས་པའི་ལམ་ནས་གུང་བསྒྲིགས་ནས་བཤད་ཡ་ཡོད་ཐབས་ཆགས་ཡོང་དུས། དེ་དང་འབྲེལ་ནས་གང་ཟག་སྒོས་བཙན་གྱི་གསང་སྔགས་ཀྱི་གཞུང་འདི་གྱད་དེ་ཨེ་ནི་ཁོ་རང་ཅིག་དངོས་གནས་ཅིག་དོན་དག་འཆུག་པ་མེད་པ་བཤད་ཐུབ་ཡ་ཅིག། གཞན་བསྟན་པ་སྤྱི་བཙན་གྱི་གཞུང་འདི་གྱད་དེ་རྒྱུས་ཞེ་དྲག་མེད་པ་བྱས། ཨེ་ནི་གང་ཟག་སྒོས་བཙན་གྱི་སྔགས་ཆོ་ག་རུ་བཏོན་བྱས་བསྡད་པ་གཅིག་པོ་གིས་ཨེ་ནི་ཅིག་ཡང་དོགས་པ་ཡར་བསླངས་ནས་སྐད་ཆ་དྲིས་པ་ཡིན་ན་འགལ་འདུ་མང་པོ་ཐོན་གྱི་རེད། ས་དེ་འདྲ་ཡིན་དུས་གང་ལྟར་བསྟན་པ་སྤྱི་བཙན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ནམ་རྒྱུན་གཞུང་ཆེན་13་ཟེར་ནས་གསུངས་ཟེར་ཨ། འོ་ད་དེ་ཚོའི་གྲས་དེ། ངས་པཎ་གྲུབ་17་ཞེས་བཤད་དེ་ཡང་དེ་ཚོའི་ཨ་འདྲ་གཞུང་འདི་བསྟན་པ་སྤྱི་བཙན་གྱི་གཞུང་གཙོ་བོ་རེད། དེ་ནས་ཀླུ་སྒྲུབ་ཡབ་སྲས་ནས་བྱས་ནས་སྔགས་ཀྱི་ཆོས་སྐོར་གསུངས་ཡོད་རེད། འོ་ད་ཅིག་བསྟན་པ་སྤྱི་བཙན་གྱི་ཨ་ནི་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་གནད་དེ་དེ་ཡག་པོ་ཅིག་རིགས་པའི་ལམ་ནས་གཏན་ལ་ཕབ་ནས་ཡག་པོ་ཅིག་ངེས་པ་རྙེད་པ་ཅིག་བྱུང་བའི་ཐོག་ནས་ཡོད་པའི་ཐོག་ནས་ཨ་ནི་གང་ཟག་སྒོས་བཙན་གྱིས་གསུངས་བཞག་པ་དེ་དེ་ཨ་ནི་ག་སོགས་རེད། སློབ་སྦྱོང་བྱས། ང་ཚོ་ད་གིན་བཤད་དེ་རེད། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཐོས་པའི་དོན་ལ་ཡང་ནས་ཡང་དུ་བསམ་ནས་ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེས། ཨེ་ནི་བསམ་བྱུང་གི་ཤེས་རབ་ཀྱིས་ངེས་པ་ཐོབ་བསྡད་པ་དེ་ཨེ་ནི་གོམས་ཡོང་དུས་ཙང་ནས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་གི་ཨེ་ནི་སྒོམ་བྱུང་གི་ཉམས་མྱོང་སྐྱེ་ཡག་ཅིག་ཡོང་གི་ཡོད་རེད། དེ་ཡང་ངས་ད་དཔེ་ཆ་ནང་ལ་ཡོད་རེད་ཟེར་ལབ་པ་གཅིག་པོ་མ་ཡིན་པ། ང་རང་རང་གི་ཉམས་མྱོང་ཡིན་ད། ང་ཆུང་ཆུང་སྒང་ནས་ད་དཔེ་ཆ་བློ་འཛིན་བྱེད་ཡག་ད་དེ་དེ་ལོ་ཕལ་ཆེར་བདུན་བརྒྱད་དེ་བ་ནས་འགོ་བཙུགས་རེད། ར་ཨེ་ནི་འདུག་བྱས་ནས་ད་ག་ད་དཔེ་ཆ་ཏོག་ཙམ་བལྟས་པ་རེད། ཨེ་དེ་ནི་གཞུང་ཆེན་མོ་ལྟ་ཡག་དེ་དེ་ད་ལྟ་ཡིན་ནའི་དུས་ཚོད་ཡོད་ན་གཞུང་ཆེན་དེ་ཚོ་ལྟ་གི་ཡོད། ག་དུས་ཡིན་ནའི། ས་དེ་འདྲ་ཡིན་དུས་ད་ག་ད་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་རེད་བསམ་དྲན་བསྡད་ཡག་ཅིག། དེ་ནས་ཡང་ཡང་བསམ་བློ་བཏང་ཡོང་དུས་ཨེ་ནི་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་ཐོབ་ཡོང་ངེས་ཅིག། ད་ ད་འདི་གིས་ནི་ག་ལེ་ག་ལེ་ཉམས་མྱོང་སླེབས་ཡོང་དུས་བློ་ལ་འགྱུར་བ་ཐེབས་ཡ་དེ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་དཔེ་ཆ་ཡང་མང་པོ་ཡོད་རེད་ལ། ཨེ་ནི་གང་ལྟར་དེ་སངས་རྒྱས་པའི་ཆོས་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་ཡོད་བསྡད་པ་ཁྱེད་རང་ཚོ་དེ་མང་པོ་ཅིག་འདུག་ས་འཛོམས་བྱས་ཡོད་རེད། ཤེས་སོང་ཨ། ད་གང་ལྟར་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། དད་པ་གཅིག་པོ་གིས་ཨེ་ནི་ག་སོ་རེད་ས་ལམ་རྟོགས་པ་སྐྱེ་ཐུབ་ཡ་ཡོད་མ་རེད། ཁོ་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བཏང་ནས། ཨེ་ནི་དེའི་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ག་ལེ་ག་ལེ་ལ་ཨེ་ནི་གོམས་འདྲིས་འདུག་སླེབས་ཡོང་དུས་ཨེ་ནི་སྒོམ་བྱུང་གི་ཉམས་མྱོང་སྐྱེ་ཡ་ཅིག་གིས་དེས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡ་དེ། འོ་ད་དངོས་ཡོད་གནས་ཚུལ་རེད་ཤག་འོ་འདུག་སེ་རེད། ད་བྱས་ན་ད་རེས་ང་ཚོ་ཆོས་འབྲེལ་རྒྱལ་སྲས་ལག་ལེན་ཞུ་ཡ་རེད། རྒྱལ་སྲས་རྒྱལ་སྲས་ཟེར་ནས་རྒྱལ་པོའི་སྲས་སྐད་ཆ་མཁན་མ་རེད། ཁོ་རང་རྩོད་མེད་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི། བྱང་ཆུབ་སེམས་དཔའ་རྩོད་མེད་ཡོངས་གྲགས་ཆགས་བསྡད་དུས་ཨེ་ནི་རྒྱལ་སྲས་ཟེར་ནས་མིང་འདི་བཏགས་པ་རེད། ཁོང་དངུལ་ཆུ་རི་ཕུག་ལ་ཡར་བཞུགས་ནས་ཨ་ནི་སྒོམ་སྐྱོན་བྱས་འདུག་བཞུགས་ཡིན་དུས་ཙང་ནས་དངུལ་ཆུ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་བཅོས་མ་མ་ཡིན་པ་ཐོན་བསྡད་པ་ཡིན་དུས་ཙང་ནས་དངུལ་ཆུ་རྒྱལ་སྲས། ཁོ་རང་གི་མཚན་འདི་ཐོགས་མེད་བཟང་པོ། འོ་ན་རྒྱལ་སྲས་ལག་ལེན་སོ་བདུན་མ་བཞུགས་སོ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་ས། ན་མོ་ལོ་ཀེ་ཤྭ་རཱ་ཡ། ད་འདི་གི་འོ་ད་ཆོས་འབྲེལ་ད་ཨ་ད་བའི་སངས་རྒྱས་ཆོས་ཚོགས་པ་ཉིན་གཅིག་མི་གཅིག་སྟོན་དགོས་ཀྱི་མི་འདུག་ད་གང་ལྟར་ངས་ད་གིན་བཤད་པ་ནང་བཞིན་རེད། སངས་རྒྱས་ཀྱི་ཆོས་ལ་ཡ། ངས་མར་འགྲེལ་བཤད་འདུག་རྒྱབ་ཡོང་དུས་འོ་ད་མི་འདྲ་ཞིག་འདུག་བསམ་པ་ཅིག་གིས་ཅིག་སོ་སོ་ཅིག་ཡིད་སྤྲོ་རུ་ཅིག་སྐྱེས། ཨེ་ནི་སངས་རྒྱས་ཀྱི་ཆོས་དེ་དངོས་གནས་སློབ་སྦྱོང་བྱེད་དགོས་ཀྱི་བསམ་པ་ཅིག་ཁྱེད་རང་ཚོ་ད་བློ་ལ་སྐྱེས་བསྡད་དུས་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ད་ལབ་ཚར་རེད། དེ་འདྲ་ཡིན་དུས་ད་ཀུན་སློང་བཅོས་ཚུལ་ཟུར་དུ་ཞུ་དགོས་ཀྱི་མི་འདུག་ད་ད་ག་འགྲིག་པ་རེད་འདུག་སེ་བྱས། བྱས་ནས་ད་ང་ད་ཁྱེད་རང་ཚོས་ད་དེ་རིང་དེ་འཛོམས་པ་དུས་གཅིག་རེད། ཨེ་ནི་རྒྱལ་སྲས་ལག་ལེན་དེ་ཉན་ནས་གང་ལྟར་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱི་བློ་ཉོན་མོངས་པའི་གཞན་དབང་དུ་ཡོད་པ་དེ་རིམ་གྱིས་རིམ་གྱིས་ཕར་བཅོས་ནས་ཨེ་ནི་ས་ལམ་བགྲོད་དེ་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་འོ་ད་དེ་ཨེ་ནི་སེམས་ལ་བཞག་ངས་ནམ་རྒྱུན་སྤོ་བོ་རྨོ་ཚོ་ཐུག་པའི་ཁ་ཐུག་ལ་ངས་དེ་ལབ་བསྡད་ཀྱི་ཡོད། ང་ཚོ་ཚེ་གཅིག་གཅིག་པོ་སྐད་ཆ་མ་རེད་ད། ཚེ་གཅིག་སྐད་ཆ་མ་རེད་ད། ས་དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་བསམ་བཏང་ཡོད་རེད། དེ་འདྲ་ཡིན་དུས་ཚེ་འདི་རྫོགས་འགྲོ་གི་ཡོད་རེད་དེ། ཨེ་ནི་སྐྱེ་བ་རྗེས་མ་དེ་ཡང་ང་ཚོ་མུ་མཐུད་ནས་རྟེན་བཟང་པོ་གཅིག་ལ་སྐྱེས། དཔེར་ན་ང་རང་ཆ་བཞག་ནས་ཅིག་བླ་མ་དང་སློབ་མའི་འབྲེལ་བ་ཅིག་ཚེ་འདི་ལ་ཅིག་འབྲེལ་བ་ཅིག་ཆགས་ཡོང་དུས་ཙང་ནས་ཚེ་རབས་ནས་ཚེ་རབས་ཕལ་ཆེར་འབྲལ་མེད་བྱས་ནས་འགྲོ་ཐུབ་ཡ་ཅིག་ཕལ་ཆེར་ཡོང་གི་རེད། ས་དེ་འདྲ་ཡིན་དུས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་ང་ཚོ་སྨོན་ལམ་རྒྱག་ཡ་དེ་ཁ་ཡོད་ལག་ཡོད་ཀྱི་སྨོན་ལམ་ཅིག་རེད་ད། ཤེས་སོང་ང་། དེ་སྐབས་སྐོར་མོ་ཆགས་ནས་ད་སྐད་བྱུང་མ་སོང་ཟེར་ནས་སེམས་ཞུམ་ནས་མ་བསྡད་པ་བྱས། དེ་དང་ག་ཚོད་ཐུབ་ཐུབ་ཀྱི་རིག་པ་ནང་པར་ཕྱིན་ཡང་བསླབ། ཚེ་འདིར་ཁྱད་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལྷ་དང་མཚུངས་གསུང་ཡ་དེ་རེད། ཡང་སྐབས་སྐོར་མོ་ཆགས་བསྡད་པ་ཅིག་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་བོད་ག་ཚོད་བོད་ཀྱི་ཐོས་བསམ་བྱས་ནས་བསམ་བཏང་དེ་དཔེ་གལ་ཆེན་པོ་རེད། འོ་འདུག་སེ་རེད། བྱས། ད། བྱས་ནས་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་འདི་ཨེ་ནི་འཕགས་པ་སྤྱན་རས་གཟིགས་འདི་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གསུང་གི་ཡོད་པ་ཡིན་དུས་ཙང་ནས་བྱམས་པ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་གསུང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་ཕྱག་ན་པདྨོ། འོ་དེ་ལ་ཡང་ཨེ་ནི་བསྟོད་པ་མཛད་པ་རེད། ད་དེ་ནས་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ད་འདི་གི། རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་བཞིན་ད། ད་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། འཆར་བར་འོང་བ་ཐ་དད་དོན་དུ། སྤྲོས་པ་ཉིད་ཞི་བཞི་ལྡན་པ། རྫོགས་པའི་སངས་རྒྱས། ཀླུ་སྒྲུབ་ཀྱི་ད་གཞུང་མང་པོའི་ནང་ལ་ཡང་མཆོད་བརྗོད་མཛད་དུས་ཙང་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཨ་ནི་འདོམས་པར་མཛད་མཁན་ཟེར་དེ་གཙོ་བོ་གསུང་གི་རེད། དེ་ཚོ་ས་དེ་འདྲ་ཡིན་དུས་ད་འདི་ཡིས་ད་འདི་གསུང་གི་ཡོད་རེད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། ཨེ་ནི་འགྲོ་བའི་དོན་ལ་གཅིག་ཏུ་བརྩོན་པར་མཛད་པ། ད་ཆོས་ཀུན་འགྲོ་འོང་མེད་པ་ཞིག་ཡིན་དུས་ཙང་ནས་ད་ལྟ་ང་རང་ཚོའི་བློ་ལ་ཡ་ཐ་སྙད་ཀྱི་ཆོས་ལ་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་ཞིག་འདུག་སེ་ཡོད་བསྡད་པ་འདི་ཨེ་ནི་ཟད་ཐུབ་ཡ་ཡིན་པ་ཅིག་ཁོ་གོ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྣམ་རྟོག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞིག་ཨེ་ནི་འཛིན་པས་བསླད་བསྡད་པ་འདི་ཕར་སེལ་ཡག་གི་དོན་དག་ལ་ཨེ་ནི་ཆོས་ཀུན་འགྲོ་འོང་མེད་པ་ཟེར་ཡ་དེ་འགྲོ་འོང་ཡོད་རེད་བ། འགྲོ་འོང་ཡོད་རེད་དེ། འགྲོ་འོང་ཟེར་ཡ་དེ་ཕར་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག། དེ་འདྲ་ཡིན་དུས་ཨེ་ནི་འགྲོ་འོང་ཟེར་ཡ་དེ་ཐ་སྙད་ཀྱི་དབང་གིས་གྲགས་པ་ཙམ་རེད་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད། དབུ་མ་འཇུག་པའི་ནང་ལ་གསལ་པོ་ཞིག་རེད། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལ་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་གསུངས་བཞག་སྟེ། ཆོས་ཕྱི་ནང་གི་ཆོས་གང་དང་གང་ཡིན་ནའི་ཅིག་རྣམ་པ་བདུན་དང་རྣམ་པ་ལྔ་དང་ཨེ་ནི་གཅིག་དུ་བྲལ་དེ་འདྲའི་གི་ཐོག་ནས་ཕར་འདུག་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཕན་གནོད་འདྲེས་ཀྱི་ཡོད་རེད། ད་འོ་ན་ཕན་གནོད་འདྲེས་དུས་ཡོད་ནི་ཡོད་རེད། ཨེ་ནི་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་པ་རེད། ཨེ་ནི་ག་རེ་ཟེར་ན་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་རེད་ཟེར། ད་དེ་དཔེ་ཡག་པོ་འདུག་ག། ཨོ་དེ་རེད། ས་དེ་འདྲ་ཡིན་དུས་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། དེ་ནས་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། ད་རྫོགས་པའི་སངས་རྒྱས་ཟེར་ཡ་དེ། སངས་ཟེར་ཡ་དེ་སྐྱོན་མཐའ་དག་ཕར་དག་པའི་སྐད་ཆ་རེད། སྐྱོན་དག་ཡ་དེ་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ད་སྐྱོན་དེ་དེ་ཕར་སངས་བྱས། རང་བཞིན་རྣམ་དག་ཡིན་པའི་ཐོག་ལ་ཨེ་ནི་ཁོ་གཅིག་གི་སྐྱོན་དེ་ཡིན་ཏེ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་གི་ཡོད་པ་ཡིན་དུས་ཁོ་ཨེ་ནི་ཉོན་མོངས་དེ་དང་འཛིན་སྟངས་འགལ་བ་ཡིན་ཏེ་ངེས་ཀྱི་བློ་ཅིག་གོམས་ནས་འདུག་སེ་ཡོང་དུས་ཨེ་ནི་ཁོ་སྐྱོན་དེ་དེ་སེལ་ཐུབ་ཡ་ཅིག། དེ་འདྲ་ཡིན་དུས་དེ་འདྲ་འདྲ་བོའི་ད་སྡིག་སྤོང་དགེ་སྒྲུབ་ཀྱི་ནས་འགོ་ཚུགས་ནས། དེ་འདྲ་གི་ད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་ནས་ཉམས་ལེན་བྱེད་ཡ་དེའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉན་སེམས་སྒོམ་པ་ལགས། རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་ལྟ་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ནམ་རྒྱུན་ད་ང་རང་ཚོ་ད་བོད་གངས་ཅན་གྱི་ཆོས་བརྒྱུད་འཛིན་མཁན་ཕལ་ཆེར་ད་བཀའ་བརྒྱུད་ཡོད་རེད། བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ཟེར་ཐུབ་པ། འོ་ད་དེ་གི་དེ་གི་ཅིག་སངས་རྒྱས་ཀྱི་གོ་འཕང་ག་འདྲ་སྒྲུབ་དགོས་ཡོད་མེད་དེ་ཤེས་དགོས་པ་རེད་པ་ད། ང་ཚོ་བཀའ་འགྱུར་བསྟན་འགྱུར་ལབ་ན་ཅིག་ཕྱག་མཆོད་འབུལ་བྱེད་ས་བཟོ་ཅིག་བཞག་བཞག་འདུག་དེ་མ་རེད་པ། ས་དེ་འདྲ་ཡིན་དུས་འོ་ད་གཞུང་འདི་ཡི་དེ་དཔེ་ཆ་འདི་ཡི་དེ་དཔེ་ཆ་པོ་ཏི་300་ཙམ་ཡོད་པ་དེ་ཡི་དེ་ང་ཚོ་སློབ་དེབ་རང་གི་འདུ་ཤེས་བཞག་ནས་རེད་ད། ཨེ་ནི་ཤེས་མཁན་ཚོས་མར་ག་ལེ་ག་ལེ་ལ་བསྟན་འགྱུར་གྱི་གཞུང་བསྟན་འགྱུར་གྱི་ནང་ལ་ཡོད་བསྡད་པའི་ཨེ་ནི་བྱམས་ཆོས་སྡེ་ལྔ་དང་ཨེ་ནི་རིགས་ཚོགས་ལ་སོགས་པ་ཨེ་ནི་ཚད་མའི་གཞུང་དེ་ཚོའི་གྲས་དེ་པ་ར་པ་ར་ལ་འགྲེལ་བཤད་རེ་ཞིག་བརྒྱབ། དེའི་ཐོག་ནས་ཨེ་ནི་བཀའ་འགྱུར་གྱི་གཞུང་འདི་ཡི་དེ་གི་དོན་དག་ཕར་ཤེས་ཐུབ་ཡག་ཅིག་འོ་ད་དཔེ་གལ་ཆེན་པོ་རེད་ཤག། ཉིན་དང་མཚན་དུ་གཡེལ་བ་མེད་པ་དེ་ཉན་སེམས་སྒོམ་པ་ལག་ལེན་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་དེ་ནས་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་ཕ་ཡུལ་ལ་ཡ་སོ་སོའི་གཅིག་གི་གཉེན་ཉེ་དུ་མང་པོ་གཅིག་གིས་དེ་བ་ཁོ་ཤི་ངོ་ཐུག་གི་ཁོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་གཅིག་གིས་མཐའ་གཅིག་ཏུ་དཔེ་ཆ་ལྟ་ཡག་སྒོམ་རྒྱག་ཡག་དེ་ཚོ་ལ་ཡ་ཡང་ཁོ་ཏོག་ཙམ་བར་ཆད་བྱེད་ཀྱི་ཡོད་རེད་པ། ད་ང་ཚོ་བོད་ལྷ་ས་ཡིན་ན་ཕལ་ཆེར་དབུས་གཙང་ཁུལ་ནས་དགེ་བཤེས་ཉུང་ཉུང་རེད་ད། ག་རེ་ཟེར་ན་ཁྱིམ་ཚང་ཐག་ཉེ་བོ་རེད་པ་ད། ད་མདོ་སྟོད་པ་ནས་ཡོང་བ་ཨེ་ནི་སོག་པོ་ད་ཕ་ཡུལ་སྤངས་ནས་ཡོང་བའི་བཟོ་ཅིག་རེད་པ། ད་དེ་ཡི་དེ་མཐའ་གཅིག་ཏུ་དཔེ་ཆ་བལྟས་ནས་བསྡད་པ་ཡིན་དུས་མཁས་པ་དགེ་བཤེས་མང་ཆེ་གང་ལྟར་ད་སོག་པོ་དང་ཨ་མདོ་དང་ཁམས་ཐག་རིང་པོ་དུ་མ་ནས་ཡོང་བསྡད་པ་དེ་ཡི་དེ་མང་ཆེ་འདི་རེད་ཤག། དབུས་གཙང་ཁུལ་ནས་ཞེ་དྲག་དཀོན་པོ་རེད། ད་ཕྱིས་སུ་མི་ ཕུན་གྲུབ་བརྩོན་འགྲུས་ནས་མར་སོང་བ་ཅིག་གིས་ཨ་ནི་གཙང་པ་དགའ་རབ་ཡོད་རེད་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། འོ་དེ་འདྲ་ཡིན་དུས་འདི་གསུང་གི་ཡོད་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་སྤུན་ནི་མུན་ནག་ཅན། གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་མི་རྟག་པ་གསུང་གི་ཡོད་ད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོའི་བར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཚེ་འདི་ཕྱི་ལྟོ་གོས་གཏམ་གསུམ། ལྟོ་གོས་གཏམ་གསུམ་འབྲེལ་བ་ཡོད་དུས་པའི་རང་གི་ལུས་ཚུན་ཆད་ཨེ་ནི་སྔ་ཕྱི་མ་གཏོགས་བྲལ་འགྲོ་རྒྱུ་རེད། ས་འདི་འདྲ་ཡིན་དུས་ཙང་ནས་དེའི་དེ་གི་ཞེ་པོ་ཅིག་གི་ད་ཞེན་ཆགས་བྱེད་ཡ་ཡོད་མ་རེད། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། སྡིག་གྲོགས། གུང་ཐང་རིན་པོ་ཆེས་གསུངས་ཏེ། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི་གསུངས་ཡ་དེ་རེད། སྡིག་པའི་གྲོགས་པོ་ཡིན་ཟེར་ནས་རྭ་ཅན་དེ་འདྲ་ཡོང་མ་རེད། ཨེ་ཁོ་གང་ལྟར་ཅིག་སོ་སོ་ཅིག་པའི་ག་སོགས་རེད་པས་སྙིང་ཉེ་མདོག་ཁ་པོ། དེ་འདྲའི་ཅིག་གི་ཐོག་ནས་ག་ལེ་ག་ལེར་སོ་སོ་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་ཏོག་ཙམ་བར་ཆད་བྱེད་མཁན་བྱུང་གི་འདུག་ན། ཨེ་ནི། འདི་སྡིག་གྲོགས་རེད་གསུངས་ཡ་དེ་རེད་དོ། ཨོ་ད་དེ་རེད། མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་བླང་དོར་གྱི་གནས་སྟོན་མཁན་གྱི་དངོས་གནས་ཅིག་མཁས་བཙུན་བཟང་གསུམ་འཛོམས་བསྡད་མཁན་གྱི་དེ་འདྲའི་གི་བླ་མ་ཨེ་ནི་དགེ་བའི་བཤེས་གཉེན་ཨེ་ནི་བསྟེན་དགོས་རེད་གསུངས་ཤག་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་འདི་ཞེ་པོ་ཅིག་འདི་རེད་ཤག་ནུས་པ་ཆེན་པོ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། ཨ་ནི། བསྟེན་བྱ་བླ་མའི་མཚན་ཉིད་ཟེར་གསུངས་ཡོང་དུས་ཙང་ནས་ཨ་ནི་བླ་མ་དེ་ཨ་ནི་རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་ཀྱི། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན། ད་རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཟེར་ཡ་དེ་ཨེ་ནི། ད་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་རྒྱུད་ཐུལ་བ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་མདོ་སྡེ་རྒྱན་གྱི་ནང་ལ་ཡང་བླ་མའི་མཚན་ཉིད་གསུངས་ཡོང་དུས་ཙང་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་འོ་ད་གསུངས་བཞག་དེ་གསུངས་འདུག་ག་ད་འདི་དཔེ་གནད་འགག་ཆེན་པོ་རེད་ཤག་རྗེ་རིན་པོ་ཆེ་གིས་གསུང་འདི་ཚོའི་གྲས་དེ་དཔེ་དེ་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་ནས་མར་གསུངས་བཞག་པ་ཞིག་འདུག་ག་སྡོམ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོའི་ལམ་རིམ་ཟིན་བྲིས་དཔེར་ན་བདེ་ལམ་དང་མྱུར་ལམ་དང་ཨེ་ནི་དེ་འདྲས་ཀྱི་ད་ལམ་རིམ་ཟིན་བྲིས་འདི་ཚོའི་གྲས་ཨེ་ནི་མཐའ་གཅིག་ཏུ་ཡང་ཅིག་ཁ་ཐུག་གི་ད་དམིགས་སྒོ་སྐྱོང་ཡག་རེད་དེ་ཞིག་མ་གཏོགས་ཅིག་གཞུང་གོང་འོག་བསྒྲིགས་ནས་ཞེ་པོ་ཅིག་རླབས་ཆེན་པོ་གསུང་ཡག་དེ་ཕལ་ཆེར་མེད་པའི་བཟོ་ཞིག་འདུག་དེ་ཉུང་ཉུང་དེ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ད་བཀའ་གདམས་མན་ངག་པའི་དབང་དུ་བྱས་ནས་བྲིས་ཡག་དེ་རེད་ཤག་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེ་ཨ་ནི་མ་ཚང་ད་བཀའ་གདམས་ལམ་རིམ་པའི་གཞུང་ཆགས་བསྡད་ཡོད་རེད། ཨ་ནི་ཞི་ལྷག་སྐོར་ཚོ་མར་སླེབས་ཡོང་དུས་ཙང་ནས་བཀའ་གདམས་གཞུང་པ་བ་ལ་ད་འབྲེལ་བ་ཡོད་རེད། དཔེ་ཡག་པོ་འདུག་ག་ད་གཞན་ང་རང་ཚོའི་ཅིག་བླ་མ་མཚན་ཉིད་ཚང་བ་ཞིག་ཁྲིད་དེ་བྱས། ཨ་ནི་སློབ་མ་དེ་དེའི་ཉེ་འཁོར་ལ་བསྡད་ནས་ཨ་ནི་ཁ་ཐུག་ཁ་ཐུག་གི་དམིགས་སྒོ་བའི་ཁ་ཐུག་ཁྲིད་ཀྱི་ཁྲིད་ཀྱི་བྱས་ནས་ཕྱིན་པ་ཡིན་ན་དེ་ཡང་ཏོག་ཙམ་ཉེན་ཁ་ཆུང་གི་རེད། གཞན་དེ་མེད་ན་ཅིག་ལམ་རིམ་ཟིན་བྲིས་དེ་ཚོའི་གྲས་གཅིག་པོ་རྐྱང་རྐྱང་ཕྱིན་པ་ཡིན། དེ་རྐྱང་རྐྱང་འདུག་ཕྱིན་པ་ཡིན་ན་ཨ་ནི་ཉམས་ལེན་དེའི་ཕྱོགས་རེ་བ་ཆགས་ཡག་གི་ཉེན་ཁ་འདུག་དེ་འདྲ་ད་ས་རྗེ་རིན་པོ་ཆེ་གསུངས་དེ་དཔེ་ཡག་པོ་རེད། བཤེས་གཉེན་ཨུ་ཏི་འདྲི་བ་ཞིག་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་ང་རང་ཚོའི་ཅིག་གྲོང་གསེབ་པ་ཚོ་ཨ་ནི་ཡུལ་ལྷ་གཞི་བདག་ཚོའི་གྲས་དེ་དཔེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་བསྡད་ཡག་རེད་འདུག་ཟེར་ནས་ཡོང་གི་ཡོད་རེད་པ་ད། ད་འདི་མི་ཁྱེད་རང་ཚང་མ་ལོག་ཤེས་བསྡད་ཀྱི་རེད། ཨེ་ནི་ཅིག་བར་སྐབས་ཨེ་ནི་འཇམ་མགོན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ཟེར་ནས་ད་ཞེ་པོ་ཅིག་ཡང་མ་བརྟགས་མ་དཔྱད་པའི་ཐོག་ནས་ཨེ་ནི་ཅིག་འུད་སྒྲོག་བྱས་ནས་འདུག་སེ་འགྲོ་བསྡད་ཡག་ཅིག་འདུག་བ། དེ་༸གོང་ས་ལྔ་པ་ཆེན་པོས་ཨ་ནི་དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས་ཟེར་ནས་ད་ཨ་ནི་སྨོན་ལམ་ལོག་པའི་ཨ་ནི་དམ་སྲི་འབྱུང་པོ་འདིས་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་ནས་གསུངས་བཞག་དེ་འདྲ་རེད་འདུག་ག། བྱས་ཙང་ད་མི་སོ་སོ་སྐྱེས་ལ་ཡུལ་ལ་བྱས་ནས་བསྟན་པ་ཡིན་ཁྱད་ཀྱི་ཡོད་མ་རེད། གཞན་གཅིག་ཞེ་པོ་གཅིག་གིས་ད་བླ་མ་འགའ་ཞིག་གི་གསུང་ལ་ཡ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་ཞེ་པོ་གསུངས་བསྡད་དེ་ཡང་ཕལ་ཆེར་གཞུང་གོང་འོག་ཚང་མ་བསྒྲིགས་ནས་བལྟས་པ་ཡིན་ན་འདི་ཕལ་ཆེར་གྲགས་ཆེ་བ་ཁས་བླངས་ན་རུང་གི་མ་རེད། ས་དེ་འདྲ་ཡིན་དུས་ཨོ་ད་འདི་གསུང་ཡ་དེ་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་དེ་གི་སྐྱེས་བུ་ཆུང་ངུའི་སྐོར་དེ་བྱས། ད་དེ་ནས་སྐྱེས་བུ་འབྲིང་དེ་ཤིན་ཏུ། ཨོ་ད་ངས་འདི་སྐྱབས་འགྲོ་བྱས། དེ་ནས་ལས་འབྲས། ད་སྐྱེས་བུ་ཆུང་ངུ་རེད་ཤག། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། ད་ཡིན་ནི་ག་ད་ང་རང་ཚོས་སྡུག་བསྔལ་སྤང་བར་བྱ། འགོག་པ་མངོན་དུ་བྱ་ཞེས་གསུངས་བཞག་ཡག་གི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། ད་ང་ཚོ་རྩ་བ་རུ་དེ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་མཐོང་བའི་སྒོ་ནས་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ལྡོག་ཡག་དེ་སྒང་ལ་འགྲོ་དགོས་རེད། རེད་དེ་ད་ང་ཚོ་ལས་དང་པོ་པའི་གནས་སྐབས་ལ་སྔོན་ལ་ད་སྡུག་བསྔལ་གྱི་སྡུག་བསྔལ་དེ་ལ་བསམ་བློ་བཏང་ནས་ངན་འགྲོ་ངན་སོང་ནས་ཐར་ནས་མངོན་མཐོའི་ལུས་རྟེན་ཐོབ་ཐུབ་ཡག་ཅིག་གི་ད་བསམ་བློ་བཏང་ཡིན་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་སྡུག་བསྔལ་གསུང་གི་འདུག། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་ནང་པ་ཙམ་མ་རེད། མུ་སྟེགས་པ་དང་ཕལ་ཆེར་ཡེ་ཤུའི་ཆོས་པ་དང་ཚང་མ་ལོག་ལོག་ལྟ་དེ་མི་འདྲ་ཡོད་རེད་མ་གཏོགས་གཞན་ཚང་མ་གཅིག་པ་རེད་ཤག་ར། སྲོག་གཅོད། མ་བྱིན་ལེན། ལོག་གཡེམ། ཨ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ་འདི་ད་སོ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 འི་ཆོས་ལུགས་ཀྱི་ལྟ་གྲུབ་དང་འབྲེལ་ནས་ད་མི་འདྲ་ཡོང་གི་རེད་པ། མ་གཏོགས་གཞན་ཕལ་ཆེར་ཚང་མ་ཆོས་ལུགས་ཚང་མ་ལོག་སྤྱི་ཁྱབ་རེད་ད་དེ་འདྲ་རེད། དེ་སྐྱེས་བུ་ཆུང་ངུའི་སྐོར་དེ་བྱས། ད་དེ་ནས་སྐྱེས་བུ་འབྲིང་གི་སྐོར་དེ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་གསུངས་ནས། ད་མངོན་མཐོའི་ཕུན་ཚོགས་དེ་ཉོན་མོངས་དབང་གིས་བྱུང་བ་རེད། དེ་འདྲ་ཡིན་དུས་མཐར་རྒུད་པས་བསྡུས་འགྲོ་གི་ཡོད་རེད། གང་ལྟར་གནས་སྐབས་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་ཏེ་ཡོད་ན་ཡང་། གང་ལྟར་འགྱུར་བའི་སྡུག་བསྔལ་ང་རང་ཚོ་མངོན་མཐོའི་ཕུན་ཚོགས་ཨ་ནི་ཁ་སོར་ཕུ་གེ་གཏམ་སྙན་གྲགས་ལོངས་སྤྱོད། ལུས་ལོངས་སྤྱོད་སྙན་གྲགས་དེ་ཚོ་ཚང་མ་ལོག་གང་ལྟར་དེ་ཁོ་གང་ལྟར་ལས་ཉོན་གྱི་གཞན་དབང་ཅན་ལས་ཁོ་ཐར་མེད་པ་ཡིན་དུས་ཙང་ནས་མཐར་རྒུད་པས་བསྡུས་འགྲོ་ཡ་གཅིག་དང་། ཁ་ཐུག་ཁ་ཐུག་ཡང་གཅིག་གིས་ང་རང་ཚོའི་བདེ་སྐྱིད་ལ་མངོན་བསྡད་པ་དེ་ཚོའི་གྲས་དེ་ཡང་གཞུག་གུ་སྡུག་བསྔལ་སྤྲད་མཁན་ཆགས་ཀྱི་འདུག་བ། འགྱུར་བའི་སྡུག་བསྔལ་ཟེར་ད་དེ་རེད། ང་རང་ཚོ་མི་ཕལ་པ་ཚོས་བདེ་བ་ལ་བརྩི་བསྡད་ཡག་གི་དཔེར་ན་ལྟོ་གོས་གཏམ་གསུམ། ད་བདེ་བ་ལ་བརྩི་གི་ཡོད་རེད། ལྟོ་གོས་གཏམ་གསུམ་ལ་བརྟེན་ནས་གཅིག་གི་བདེ་སྐྱིད་རུ་དེ་དཔེ་ཞེ་པོ་ཅིག་ད་ཁ་སོ་རེད་པའི་འདོད་དོན་རུ་གཙོ་བོ་ཞིག་བརྩི་བསྡད་ཀྱི་ཡོད་རེད་དེ། ཁོ་འཛམ་བུ་གླིང་འདི་སྒང་གི་རྒྱུ་ཆེན་འདི་ཚོའི་གྲས་དེ་སེམས་ཁྲལ་ཞེ་དྲག་ཞིག་བསྡད་ཀྱི་འདུག་བ། མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་འདུག་བ། ཁོ་གང་ལྟར་ལོངས་སྤྱོད་གཅིག་པོ་གི་ཕྱིའི་ལོངས་སྤྱོད་གཅིག་པོ་གི་ལུས་ལོངས་སྤྱོད་ཨ་ནི་གཏམ་སྙན་གྲགས་དེ་ཚོའི་གྲས་ཀྱི་ཁོ་གང་ལྟར་སྡུག་བསྔལ་ཡོང་ཡག་གི་གཞི་བྱས་པ་མ་གཏོགས་བདེ་སྐྱིད་ཡོང་ཡག་གི་མི་འདུག་བ། དེ་འདྲ་ཡིན་དུས་ང་རང་ཚོའི་ལུས་ལོངས་སྤྱོད་དེ་འདྲ་ལ་བརྟེན་ནས་བདེ་སྐྱིད་ཡོང་བསྡད་ཡག་དེ་འགྱུར་བའི་སྡུག་བསྔལ་རེད་འདི་བཤད་ཀྱི་འདུག། ད་དེ་ནས་དེ་ཡང་ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་ནི་གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བའི་ཕུང་པོ་འདི་ནམ་ཡོད་ནམ་ག་ཚོད་ད་ཇི་ཙམ་ཡོད་པ་དེ་སྲིད་དུ་གང་ལྟར་སྡུག་བསྔལ་གསུམ་གང་ཡང་རུང་བས་མནར་བསྡད་ཀྱི་རེད། དཔེར་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལབ་ཡོང་དུས། འདོད་པའི་འདོད་ཆགས་དང་བྲལ་ནས་ཡོང་དུས་འདོད་པར་ང་ཚོས་སྡུག་བསྔལ་ཡོང་བསྡད་དེ་ཚོའི་གྲས་དེ་གཟུགས་ཁམས་ལ་ཡོད་མ་རེད། ད་གཟུགས་ཁམས་ནས་ཡར་གནས་གོང་ལ་ཕྱིན་ནས་གཟུགས་མེད་ཁམས་ལ་ཕྱིན་པའི་ཁ་ཐུག་ལ་ ཨ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་ཟེར་དུས་དུས་ཙ་ནས་ཨ་ནི་སྲིད་པའི་གནས་མཐོ་ཤོས་དེ་རེད་ལ་སེམས་ཕྲ་ཤོས་ཆགས་བསྡད་ཡོད་རེད། ཙང་ཅིག་འདོད་པ་ལ་ཡོད་བསྡད་པ་ནང་བཞིན་གྱི་དེ་འདྲས་ཀྱི་སྡུག་བསྔལ་མངོན་གྱུར་བ་དེ་འདྲས་ཕལ་ཆེར་ཡོད་མ་རེད། རེད་དེ་ཡིན་ནའི་ཁོ་ལས་ཉོན་གྱི་གཞན་དབང་གི་སྐྱེ་བ་བྱེད་དུས་ཙ་ནས་ཁོ་འདུ་བྱེད་ཀྱི་སྡུག་བསྔལ་དེ་བྲལ་ཡོད་མ་རེད། འོ་དེ་འདྲས་ཡིན་དུས་འདི་གསུངས་པ་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན། ད་སྐྱེས་བུ་འབྲིང་གི་ལམ་ཉམས་ལེན་བྱས་ནས་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨ་ནི་གཙོ་བོ་ཚུལ་ཁྲིམས་ཀྱི་ཉམས་ལེན་གྱི་ཐོག་ནས་ལུས་ངག་གི་ཉེས་སྤྱོད་སྡོམ་ཡག་ཨ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ནི་ཡིད་ཀྱི་ཉེས་སྤྱོད་སྡོམ་ཡག་བ། དེ་ནས་ཨ་ནི་སེམས་རྣམ་གཡེང་གི་གཞན་དབང་ལ་འགྲོ་བསྡད་ཡག་དེ་འདུག་ཚུལ། ཡང་ཚུལ་ཁྲིམས་ཀྱི་བསླབ་པ་ཁོ་རེ་འདུག་གང་འཚམ་གྱི་དྲན་ཤེས་སླེབས་ཡག་ཅིག་ཡོང་གི་ཡོད་རེད། དཔེར་ན་ང་དགེ་སློང་ཡིན་བསམ་པའི་བློ་དང་རྨི་ལམ་གྱི་དུས་ལ་བའི་དྲན་པ་ཞིག་ཡོང་དུས་ཙ་ནས་ཁོས་དྲན་ཤེས་སླེབས་ཡག་གི་འདུག་གཞི་རྩ་ཅིག་བཟོ་ཡོང་གི་འདུག་བ། ད་དེའི་ཐོག་ནས་ཨ་ནི་སེམས་རྩེ་གཅིག་པའི་དྲན་པའི་ཤུགས་ཡར་སྐྱེས་ནས། དྲན་པའི་ནུས་པ་རུ་ཆེ་རུ་ཆེ་རུ་ཕྱིན་པའི་ཐོག་ནས་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ཡོང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཨ་ནི་བྱིང་རྒོད་ཀྱི་སྐྱོན་དང་བྲལ་བ་དེ་འདྲའི་ཅིག་གི་སེམས་པའི་དམིགས་པ་གང་ལ་བཞག་པ་ཡིན་ནའི་བློ་ལྷན་ནེ་སྡོད་མཁན་དེ་ཡང་བྱིང་བ་དང་རྨུགས་པ་དེ་འདྲས་ཀྱི་སྐྱོན་དང་མ་འཕྲད། དེ་འདྲས་ཀྱི་སྐྱོན་མེད་དེ་ངས། ད་རྨུགས་པ་ཟེར་ན་ཐོམ་མེ་བསྡད་དེ་རེད། དེ་མེད་ན་ཡང་སེམས་ཕ་གི་གྲུང་ཡུལ་ཅན་སེམས་ཀྱི་སྟེང་ནས་པའི་གྲུང་བློ་གྲུང་ཏོག་གེ་བསྡད་ཡ་ཁོ་མེད་ན་ཨ་ནི་བྱིང་བ་རགས་པ། བྱིང་བ་ཨ་ནི་ཕྲ་མོ་བྱས་ནས་དེ་འདྲ་ཞིག་འདུག་ག་འོ་ད་དེ་ཚོའི་གྲས་ཀྱིས་བསླད་ན་ཡང་སེམས་དམིགས་པ་ལ་ག་ཚོད་ཕ་གི་གཏད་པ་ཡིན་ནའི་ཁོ་དཔེ་སེམས་ལ་ངར་ཐོན་པ་རུ་ཞིག་སེམས་ལ་དཔེ་ཕ་གི་ནུས་པ་ཐོན་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་ཏིང་ངེ་འཛིན་དེ་མུ་སྟེགས་པ་དེ་ཐུན་མོང་བ་རེད། ད་ང་རང་ཚོས་ད་ཏིང་ངེ་འཛིན་དེ་གཅིག་གི་སེམས་ཕ་གི་ག་སོགས་རེད། ཕ་གི་དམིགས་པ་ལ་བཞག་ཡག་གི་ཕ་གི་ནུས་པ་རུ་ཁོ་ཤུགས་ཆེ་རུ་གཏོང་ཡག་ཅིག་རེད་འདུག་བ། ད་དེ་འདྲའི་གི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཁོ་རང་ཅིག་ཡང་ཉམས་མྱོང་རུ་སྐྱེས་ནས་ཡོང་དུས་སེམས་གནས་དང་པོ་སེམས་གནས་གཉིས་པ་སེམས་གནས་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཟེར་ནས་འོ་ད་སེམས་གནས་དགུ་འདུག་ཟེར་ནས། བྱས་ནས་ཨེ་ནི་ད་སེམས་དམིགས་པ་ལ་བྱིང་རྒོད་ཀྱི་སྐྱོན་དང་བྲལ་བ་ལྷན་ནེ་སྡོད་ཐུབ་པ་བྱུང་བའི་མཚམས་ལ་ཨེ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་ད་ལྷག་མཐོང་སྒོམ་ཡག་དེ་རེད། ཨེ་ནི་ལྷག་མཐོང་ལ་ཡང་མུ་སྟེགས་པ་ཚོས་འཇིག་རྟེན་པའི་ལྷག་མཐོང་སྒོམ་ཡག་རེད། ད་སངས་རྒྱས་པས་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་པ་མ་ཡིན་པར་བདག་མེད་པའི་ཨེ་ནི་ལྟ་བ་དང་འབྲེལ་བའི་ད་ལྷག་མཐོང་སྒོམ་ཡག་འདི་བྱེད་ཀྱི་ཡོད་རེད། འོ་དེ་འདྲ་བའི་སྒོ་ནས། ལྷག་མཐོང་སྒོམ་ནི་ཨེ་ནི། དེ་ནི་སྲིད་པའི་རྩ་བ་མ་རིག་པ་ཟེར་ཡ་དེ་ཨེ་ནི་གཉེན་པོ་སྟོབས་ལྡན་སྐྱེས་པའི་སྒོ་ནས་ཨེ་ནི་མ་རིག་པ་དེ་ག་ལེ་ག་ལེ་ཨེ་ནི་ཕར་སྤང་ཐུབ་ཡ་ཅིག་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ཡ་དེ་བཅོམ་ལྡན་འདས་ཁོ་རང་རང་གི་བཀའ་སློབ་རེད་འདུག་ག་འདུལ་བའི་གཞུང་ནང་ངས་མཐོང་སོང་། བྱས་ནས་ཨེ་ནི་གཙུག་ལག་ཁང་གི་ཨེ་ནི་སྒོམ་ཆུང་བ་ལ་ཡང་སྲིད་པ་འཁོར་ལོ་ཆ་ལྔ་པ་བྲིས། རྒྱལ་པོ་ཨུ་ཏྲ་ཡ་ན་ཡིན་ན་གཅིག་རེད། བཅོམ་ལྡན་འདས་མཇལ་སྙིང་འདོད། ཨེ་ནི་ཐག་རིང་པོ་བྱས་ནས་མཇལ་མ་ཐུབ་པའི་ཁ་ཐུག་ལ་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཡན་ལག་12ཀྱི་སྐོར་ཅིག་གསུངས་པ་རེད། བྱས་ནས་འོ་ད་དེ་འདྲ་ཡིན་དུས་ང་རང་ཚོའི་གཙུག་ལག་ཁང་སྒོམ་ཆུང་བ་ལ་ཡང་སྲིད་པ་འཁོར་ལོ་ཆ་ལྔ་པ་ཡོད་པ་དེ་ཅིག་དྲན་གསོ་གཏོང་ཡག་རེད། འགྲོ་བ་རིགས་དྲུག་འགྲོ་བ་རིགས་ལྔ་རིགས་དྲུག་དེ་ལས་དཀར་ནག་གི་གཞན་དབང་བྱས་ནས་འགྲོ་བསྡད་མཁན། དེའི་ཨེ་ནི་འབྲས་བུ་རུ་ཁོ་ཨེ་ནི་རྒ་ཤི་རྟེན་འབྲེལ་ནས་བཟུང་ཅིག་གི་སྡུག་བསྔལ་གྱི་རང་བཞིན་དེ་ཡིད་ཡ་ཡ་དེ་ཡིན་དུས་ཙང་ནས་ཨེ་ནི་རྩ་བ་དེ་མ་རིག་པའི་རྟེན་འབྲེལ་དེ་གང་ཐུག་ཡོང་གི་འདུག་བ། མ་རིག་རྒན་མོ་ལོག་མ་སྟེ་ཟེར་ནས། འོ་ད་འདུག་ཟེར་ནས་གང་ལྟར་སྐྱོན་གྱི་རྩ་བ་རུ་དེ་མ་རིག་པར་གཏུགས་ཡོང་གི་འདུག་བ། ཡན་ལག་12འདུག་བཤད་ནས། ད་ལུགས་འབྱུང་གི་མ་རིག་པའི་འདུ་བྱེད་བསགས། འདུ་བྱེད་ཀྱི་རྣམ་ཤེས་ཀྱི་སྟེང་ལ་བག་ཆགས་བསྒོས། མ་རིག་པ་འདུ་བྱེད་རྣམ་ཤེས་མིང་གཟུགས། ཨ་ནི་སྐྱེ་མཆེད་རེག་པ་ཚོར་བ་འདུག་ཟེར་ནས་མར་སླེབས། ཨ་ནི་རྒ་ཤི་རྟེན་འབྲེལ་བར་དུ། ཡ་དེ་རྒ་ཤི་རྟེན་འབྲེལ་འགག་པ་ལ་ཨེ་ནི་རྟེན་འབྲེལ་སྔ་མ་སྔ་མ་དེའི་བར་འགག་དགོས་ཡ་ཅིག་མཐར་གཏུགས་ཡོང་དུས་མ་རིག་པ་འགག་དགོས་ཡ། འོ་ད་རྟེན་འབྲེལ་ལུགས་འབྱུང་ལྡོག་ཏུ་བསམ་བཏང་ནས། འོ་དེ་འདྲ་ཅིག་བཤད། ད་དེ་འདྲ་བའི་སྒོ་ནས་བསླབ་པ་གསུམ་གྱི་ད་ཉམས་ལེན་བྱས་ནས། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། དེ་གི་གོང་དུ་ལུང་དྲངས་ཟིན་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། ཐར་པ་ཟེར་དེ་འདིར་བཞག་འདུག་བ། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་ཡག་གི། ཨེ་ནི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཡག་གི། འགོག་པའི་བདེན་པ་ཟེར་ཡག་དེ་གོ་བ་ཆགས་པ་རེད། ད་འགོག་པའི་བདེན་པ་ཟེར་ཡག་དེ་ཡག་པོ་ཅིག་གོ་བ་ཆགས་ཡག་ལ་ཡ། ཨེ་ནི། ཀུན་འབྱུང་བདེན་པའི་མ་རིག་པ་ཟེར་ཡག་དེ། ཨེ་ནི། ལོག་ཤེས་ཡིན་བསྡད་པ་རེད་དང་། ལོག་རྟོག་ཡིན་བསྡད་པ་ད། འོ་དེ་ལ་ཡང་གཉེན་པོ་སྟོབས་ལྡན་ཡོད་པ་འོ་འདུག་ཟེར་ནས། ད་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་ཡོང་དུས། ཨེ་ནི། མ་རིག་པ་ལྡོག་ཐུབ་ཡག་ཡིན་པ་ཅིག་ཨེ་ནི། ད་དཔེ་ཆའི་ནང་ལ་བཤད་པ་དེ་ཡང་ཡང་བསམ་བློ་བཏང་། སོ་སོའི་མྱོང་བ་ལ་ཡག་འདུག་ང་ཚོ་ཉོན་མོངས་དུག་གསུམ་ཡོད་ཡོད་རེད་པ། རེད་དང་ཁོ། ཨེ་ནི་ཁོ་འདུག་ཉོན་མོངས་སྐྱེ་བའི་ཁ་ཐུག་ལ་ཁོའི་རང་བཞིན་རུ་ག་འདྲ་འདུག་ཁོའི་རང་མཚང་རུ་ག་འདྲ་ཞིག་འདུག་བསམ་བློ་བཏང་། ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཡིན་པ་བསམ་བློ་བཏང་། ཨེ་ནི་ཉོན་མོངས་ཀྱི་རང་བཞིན་ཕུང་བ་ཞིག་ལ་ཚུལ་དེ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། འོ་དེ་འདྲའི་ཟེར་བསམ་བློ་བཏང་ན། ཨེ་ནི། ཡ་བྱས་ནས། ད་གང་ལྟར་ཨེ་ནི། ཇི་སྲིད་ཉོན་མོངས་མ་ཟད་བར་དུ་ཨེ་ནི་ཐར་པ་ཐོབ་ཡ་ཡོང་མི་འདུག་བསམ་པ་ཅིག་གིས། ཀུན་འབྱུང་འཁོར་བའི་འབྱུང་གནས་བསམ་པ། ཨེ་ནི། དེ་ནས་ཨེ་ནི། གང་ལྟར་ཨེ་ནི་ཐར་པ་དོན་གཉེར་གྱི་བློ་འགོག་བདེན་ཟེར་ཡ་ཅིག་ཏན་ཏན་ཡོང་སྲིད་པ་བསམ་པ་ཞིག་བློ་ལ་སླེབས་ཡོང་དུས། ཨེ་ནི་ཐར་པ་དོན་གཉེར་གྱི་བློ་དེ་སླེབས་ཡོང་གི་རེད་པ། འོ་དེ་འདྲ་རེད། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། ད་འདི་སྐྱེས་བུ་ཆེན་པོ་རེད་ད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་ད་གིན་རོབ་རོབ་ད་གིན་ཞུས་བསྡད་པ་དེ་རེད། བྱང་ཆུབ་སེམས་ཟེར་ད་དེ་ད་ཞེ་པོ་ཅིག་རེད་ཤག་རང་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་ད། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་བསྒོམ་པ་ལས་ལྷག་པ་ཅིག་གིས་རང་དོན་སྒྲུབ་བྱེད་ཀྱི་ཐབས་ཡོད་མ་རེད། ད་གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་ལས་ལྷག་པ་ཅིག་དགོས་ཡོད། བྱང་ཆུབ་སེམས་ལས་ལྷག་པ་ཅིག་ཡོད་མ་རེད། ང་ཚོ་ཉིན་རེ་བཞིན་དུ་ཅིག་སེམས་བསྐྱེད་པ་བཟུང་བའི་ཁ་ཐུག་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ད་དེ་ཉིན་རེ་བཞིན་དུ་ང་ཚོ་སྟོན་གྱི་ཡོད་རེད་ལ། འོ་ད་འདི་སྟོན་པའི་ཁ་ཐུག་ལ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཁོ་ཉིན་མོ་དེའི་རིང་ལ་བློ་དེ་གཞན་ཕན་གྱི་བློའི་ཤུགས་རྐྱེན་དུ་འགྲོ་བསྡད་ཡག་ཅིག་ཞེ་དྲག་ཡག་པོ་ཡོད་རེད། ང་ཉིན་ལྟར་བསམ་བཏང་གོ་ད་དེ། ད་བདག་འཇུག་ཟེར་ནས་ཡང་ཆོ་ག་རྒྱས་པོར་བྱས་ནས་ཡག་པོ་དེ་མེད་ན་ཡང་ག་ད་མདུན་ལ་ཡ་ཅིག་ཨེ་ནི་ལྷག་པའི་ལྷ་གསལ་བཏབ། ཨེ་ནི་ཡན་ལག་བདུན་པ་སྔོན་ལ་བཏང་ནས་ཨེ་ནི་བྱང་ཆུབ་སེམས་བསྐྱེད། དེ་ཉིན་ལྟར་བྱེད་ཀྱི་ད་ཞོགས་ཀས་ལམ་པ་ད་ག་དེ་བསམ་བློ་བཏང་གི་ཡོད་རེད། ཨེ་ནི་བར་བར་ལ་ཡ། ཨེ་ནི་བདག་འཇུག་བཏང་ནས་བྱང་སྡོམ་ལེན་ཡག་བཟོ་རོགས། སྔགས་སྡོམ་ལེན་ཡག་བཟོ་རོགས། དེ་འདྲའི་ཆ་ཆེན་བྱེད་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་ཤག་འོ་དེ་རེད། ད་དེ་ནས་འདིའི་གཞུག་གུ་དེ་བདག་གཞན་མཉམ་བརྗེ་གསུངས་ཤག་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན། དཔེ་རྣམ་དཔྱོད་ཅན་རེད་འདུག་ག་ད་ཡིན་ནི། ང་ཚོས་རྩ་ཆེན་པོ་ཞེ་པོ་བརྩིས་ནས་ག་གེ། དེ་ཡང་ག་སོགས་རེད་བོད་ཀྱི་རང་ལ་ཁེ་ཕན་ཡང་ག་གེ་མི་འདུག་བ། གཞན་གཅེས་པར་འཛིན་པའི་བློ་དེ་འདུག་བསམ་བློ་བཏང་བ་ཡིན་ན་སྣང་སྲིད་ཐམས་ཅད་གཉེན་ལ་ཤར། དེ་དང་འཕྲལ་དུ་ཡིན་ནའི་སོ་སོ་སེམས་སྐྱིད་པོ་བག་ཕེབས་པོ། ཨ་ནི། ད་ལྟ་བྱང་ཆུབ་སེམས་བསྒོམས་ན། ཚོགས་ཀྱང་ཁོ་རང་གིས་རྫོགས། བསོད་ནམས་ཀྱང་ག་ས། བར་ཆད་ཀྱང་ཁོ་རང་གིས་སེལ་གསུངས་པ་ནང་བཞིན་རེད། གང་ལྟར་བྱང་ཆུབ་སེམས་བསྒོམས་ན། ད་ཕྱིའི་ཞབས་བརྟན་བྱ་བ་ག་གེ་མི་འདུག་བྱང་ཆུབ་སེམས་བསྒོམས་ད། ཚེ་རིང་ལུས་བདེ་བ་ཡང་འདི་ཡོང་གི་རེད། ཚེ་རིང་བ་ཡང་འདི་ཡོང་གི་རེད། ཨ་ནི། གྲོགས་པོ་མང་པོ་ཅིག་ཡང་འདི་ཡོང་གི་རེད། ད་གང་ལྟར། སྣང་སྲིད་གཉེན་ལ་ཤར་བསྡད་ཡག་ཅིག་དཔེ་གལ་ཆེན་པོ་རེད། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་རེད། འོ་ད་དེ་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ནས་མར་ཕྱིན་དྲུག་གི་ཉམས་ལེན་དེ་རེད་ཤག་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་ཁུ་ནུ་བླ་མ་རིན་པོ་ཆེ་གིས་དེ་ལོ་རྒྱུས་གསུང་ཡག་ཞིག་འདུག་ དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོའི་སྐུ་མདུན་ལ་ཡ་ཅིག་འབུལ་བ་འབུལ་མཁན་མི་འདྲ་དགོས་རོགས་ཡོང་པའི་རྗེས་ལ་ཡ་ཇག་པ་དེ་འདྲ་ཅིག་ཡོང་བ་རེད་པ། ཇག་པ་ཚོས་རིན་པོ་ཆེ་དང་འབུལ་བ་ཞུ་ཞུ་དེ་ཚང་མ་ལ་འཁྱེར་བྱས་ཨ་ནི་ཇག་པ་ཐོན་ཕྱིན་པ་རེད། ཇག་པ་ཐོན་པའི་ཁ་ཐུག་ལ་ཡ་ཇག་པ་ཚོས་འགྲོ་སའི་ལམ་ཁ་དེ་ཡང་ལམ་ཁ་ཅིག་ནས་འདུག་སེ་ཁོ་ཚོ་འགྲོ་ཡ་བྱས་འགྲོ་གི་ཡོད་རེད། བྱས། རྒྱལ་སྲས་ཐོགས་མེད་བཟང་པོས་དེ་ནས་ཡར་ཕྱིན་པ་ཡིན་ན་རིན་པོ་ཆེ་ཁོ་རང་གི་སྦྱིན་བདག་མང་པོ་དེ་ན་ཡོད་པ་རེད། བྱས་ཙང་ཨ་ནི་ཁོང་ཚོ་ཇག་པ་ཚོ་ཉེན་ཁ་ཡོང་གི་རེད་དགོངས་ནས་དེ་ནས་ཡར་མ་འགྲོ། ལམ་ཁ་དེ་ནས་ཕར་རྒྱུགས་ཟེར་ནས་གསུངས་པ་རེད། འོ་དེ་ལོ་རྒྱུས་གསུང་ཡ་འདུག་གཞན། ང་རང་ཚོ་ཟེར་རུང་མི་ཕལ་པ་ཞིག་པ་ཡིན་ན། ད་ཡག་པོ་བྱུང་སོང་། ད་ཁོང་ཚོ་ང་སྦྱིན་བདག་ཡིན་སོང་། ད་ངས་སྦྱིན་བདག་ཚོ་དེ་དུས་ཁ་པར་ཡོད་མ་རེད་དེ་གཞན་ལན་རུ་ཞིག་བཏང་ནས་ངའི་འབུལ་བ་དེ་ཁྱེར་འགྲོ་མཁན་ཇག་པ་དེ་ནང་ཕྱིན་སོང་བཅོམ་ཤོག་ཟེར་ནས་ཟེར་ཡག་ཉེན་ཁ་ཡོད་རེད་པ། ད་ར་ཡ། འོ་ཁོང་གིས་དཔེ་དམིགས་བསལ་བྱས་ནས་དེ་ནས་ཡང་མ་འགྲོ་ཟེར་ནས་དེ་གསུངས་པའི་ལོ་རྒྱུས་ཅིག་ཁོ་ལོག་ནས་ཞིག་ང་དེ་གསུངས་མྱོང་། འོ་དེ་རེད་དེ། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། གཅོད་བྱེད་ནའང་ཡིན་པ་ཡོད། གཅོད་བྱེད་ན་ནའང་མི་འགྲོ་བ། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། སྤྱོད་འཇུག་ལས། ཨ་ནི་སོ་སོའི་དགྲ་བོ་དེ་དགེ་བའི་བཤེས་གཉེན་མཆོག་རེད་གསུང་གི་འདུག་ག་དེ་དངོས་གནས་རེད་ད། དགྲ་བོ་དེ་ནམ་རྒྱུན་ཞེ་སྡང་སྐྱེ་སའི་ཡུལ་ཆགས་བསྡད་པ་རེད་པ། ཞེ་སྡང་སྐྱེ་སའི་ཡུལ་དེ་ཉིད་ལ་དམིགས་ནས་བྱམས་པ་སྒོམ་ཡ། ང་རང་ཚོས་སྙིང་རྗེ་སྒོམ་ནས་གཉེན་ཉེ་དུ་ལ་སྙིང་རྗེ་སྐྱེ་ཡ་དེ་ཧ་ལམ་ཆགས་པའི་བློ་དང་འབྲེལ་བསྡད་ཡོད་རེད། དགྲ་བོ་ལ་ཡ་ཨ་ནི་ཁོའི་བྱ་སྤྱོད་ཀྱི་ཐོག་ནས་དགྲ་བོ་རེད། དེ་ལ་ཡ་ཁ་གཏད་བཅག་དགོས་བྱུང་ན་བཅག་དགོས་རེད། རེད་དེ་ཡིན་ནའི་བྱེད་པ་པོའི་ངོས་ནས་བཤད་པ་ཡིན་ན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་པ་ཡིན་པ་ཅིག་ཡིན་དུས་ཙང་ནས་དེ་ལ་ཡ་མཐའ་གཅིག་ཏུ་བརྩེ་བ་བྱས་ན་དེ་ཆགས་པ་དང་མ་འདྲེས་པའི་སྙིང་རྗེ་ཆགས་བསྡད་ཡོད་རེད། གཉེན་ཉེ་དུ་ལ་ཅིག་བརྩེ་བ་སླེབས་བསྡད་ཡ་དེ་ཆགས་པ་དང་འདྲེས་བསྡད་ཡོད་རེད། ཅེས་གསུངས་པ། དེ་འདྲ་ཡིན་དུས་ཨེ་ནི། ཁ་སང་སྤྱོད་འཇུག་ཏུ་གསུངས་ཡ་དེ་ཨེ་ནི་དགྲ་བོ་དེ་དགེ་བའི་བཤེས་གཉེན་མཆོག་རེད་གསུངས་ཡ་དེ་འདི་རེད་ཤག་འོ་དེ་འདྲ་རེད། འོ་དེ་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་ཡང་། འོ་དེ་འདྲ་སོང་། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ཅིག་མི་མང་པོ་འདུག་སེ་ཡོད་དེ་ཅིག་དཀྱིལ་ལ་མི་གཅིག་པས་སྐྱོན་བརྗོད་རུ་བྱས་ནས་བྱས་པ་ཡིན་ན་དེ་སྤམ་ཤོར་ཡ་སོགས་རོ། ཨ་ནི་ཁོ་ལ་ཁོང་ཁྲོ་ཟ་ཡ་སོགས་རོ་ཁྱོན་ནས་བྱེད་ཡ་ཡོད་མ་རེད། འོ་དེ་རེད། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། འོ་ད་ད་གིན་ཞུ་ཡ་དེ་རེད། ཅིག་སོ་སོ་ལ་ཚུར་གནོད་པ་བྱེད་མཁན་ཅིག་ལ་ད་བརྩེ་བ་སྐྱེ་ཡོང་དུས་ཙང་ནས་ད་དེ་དངོས་གནས་དྲང་གནས་ཀྱི་ད་བརྩེ་བ་ངོ་མ་དེ་ཆགས་བསྡད་ཡོད་རེད། འོ་དེ་རེད། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། རྙེད་པར་གྲགས་ཤིང་འགྲོ་མང་། འོ་ད་འདི། འཚོ་བས་ཕོངས་ཤིང་ཟེར་ཡ་དེ་གིས་དཔེ་ཤིན་ཏུ་ཡང་དཔེ། ལྟོ་གོས་ཀྱིས་ཨེ་ནི་གདུང་། ཨེ་ནི་གཟུགས་པོའི་ནད་ན་ཚས་མནར། དེ་འདྲའི་གི་སྡུག་བསྔལ་མནར་བའི་ཁ་ཐུག་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་དེ་ཚོ་གྲས་ཨེ་ནི་ལྷོད་ཡངས་འགྲོ་ཡག་གི་ཉེན་ཁ་གཅིག་ཡོད་རེད། ལྷག་པའི་ཆེས་ཤིན་ཏུ་གུས་པའི་གནས་སྐབས་ལ་ཉེན་ཁ་གཅིག་ཡོད་རེད། ད་དེའི་གཤམ་དེ་རྙེད་པར་གྲགས་ཤིང་ཟེར་དེ་ཡང་ཆེས་ཤིན་ཏུ་དར་བའི་ཁ་ཐུག་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་ཉམས་ཡག་གི་ཉེན་ཁ་གཅིག་ཡོད་རེད། རྙེད་པར་གྲགས་ཤིང་འགྲོ་མང་སྤྱི་བོས་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། མི་ཚེ་དར་རྒུད་གར་བྱུང་ན་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་ལྷོད་པ་མེད་པ་བྱས་ནས་བྱེད་དགོས་ཡ་འདི་དེ་གསུངས་པ་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན། ད་དེ་ནས་སྟོང་ཉིད་སྐོར་དང་ཤེས་རབ་ཀྱི་བསླབ་པ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་འདི། དེ་ཚོ་ཐོགས་མེད་ཚོགས་པ་རང་ཉིད་ལྟ་བ་དེ། རེད་ད་སེམས་ཙམ་པའི་ལྟ་བ་རུ་འཇོག་གི་ཡོད་ཡིན་ན་ཡང་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་རུ་གསུང་གི་ཡོད་ཡིན་ན་ད་ག་ད་ག་པར་བཀྲལ་ནས་བཀྲལ་ཆོག་པ་ཞིག་འདུག་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད། གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད། དེ། ཏཱ་ར་ནཱ་ཐ་ཡིན་པ་ཡོད། ཇོ་ནང་ཏཱ་ར་ནཱ་ཐ། ཏཱ་ར་ནཱ་ཐའི་ཚོགས་གླུ་ཅིག་བྱས་དེ་ཡག་པོ་ཞེ་པོ་ཞིག་འདུག་སྒྱུ་མའི་རང་སྣང་རྗེན་ནེ་ནེ། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐལ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི་ཟེར་ནས། འོ་དེ། ང་དེ་རྟག་པར་བསམ་བློ་གཏོང་དགོས་ཏེ། སྒྱུ་མའི་རང་སྣང་རྗེན་ནེ་ནེ། རེད་བ་ད། འདུག་ཟེར་ནས་ད། བསྙོན་མེད་དུ་མི་མང་འདི་མང་པོ་ཞིག་འདུས་བསྡད་ཡོད་རེད། དེ་བདེན་པ་རེད་བ། ཚང་མ་ལ་བདེན་པ་རེད་བ། ད་ཕར་འདུག་བརྟག་དཔྱད་བྱས་ནས་མི་མང་ཟེར་ནས་ད་འདུས་པ་ཞིག་ལ་ཟེར་གྱི་ཡོད་རེད། ད་དེ་མི་རེ་ངོ་རེ་བསམ་བློ་བཏང་པ་ཡིན་ན་ངས་མཐོང་བསྡད་ཡ་དེ་མི་ཚོའི་ལུས་དེ་རེད། ཁྱེད་རང་ཚོས་ང་ཡང་མཐོང་བསྡད་དུས་ངའི་ལུས་དེ་མཐོང་གི་ཡོད་རེད། ཨེ་ནི་ངའི་ངག་དེ་ཨ་མཆོག་ལ་གོ་གི་ཡོད་རེད། ངག་སྒྲ་དེ། ད་དེ་བརྒྱུད་ནས་རྒྱལ་བ་རིན་པོ་ཆེ་བསམ་བློ་འདི་འདྲ་བརྗོད་ས་རེད་བསམ་པ་ཞིག་ཕྲན་བུ་ཅིག་བཤད་ཡག་བྱུང་གི་ཡོད་རེད། ད་དེ་འདྲའི་གི་མཐོང་ཡག་གི་ལུས། ཐོས་ཡག་གི་ངག་ཨེ་ནི་ཅིག་ཕུལ་བསམ་བློ་འདི་འདྲ་ཅིག་མེད་འགྲོ་བསམ་དྲན་བསྡད་ཡག་གི་ལུས་ངག་ཡིད་གསུམ་ཟེར་ཡག་དེ་སུའི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད་ཟེར་གི་རེད་བ། ང་ཡི་རེད། ད་ང་དེ་ག་པར་འདུག་ཟེར་ན་ཤ་ཤམ་དང་། ཁྱེད་རང་ཚོས་སུ་བསམ་བློ་གཏོང་དང་། དེ་ནི་ལུས་རེད། ཨེ་ནི་ཚོར་བ་དེ་ནི་ཤེས་པ་རེད། ད་ལུས་འདི་དང་ཤེས་པ་དེ་བདག་པོ་རྒྱག་མཁན་དེ་ང་དེ་རེད། ང་དེ་ག་པར་འདུག་བ། ཁྱོན་ནས་མི་འདུག་བ། རྩ་བ་ཤེས་རབ་ནང་གསུང་ཡག་དེ་རེད། ཨེ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། བདག་དོན་བཙལ་ན་ཁྱོན་ནས་མི་འདུག་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཞེ་པོ་བརྩི་ཡག་དེ། ཨེ་ནི་ཕུང་པོ་འདི་ཟག་མེད་ཀྱི་ཕུང་པོ་འདི་སངས་རྒྱས་མ། འདི་གཤེགས་པ་མ་རེད། ཕུང་པོ་ལས་གཞན་དུ་ཡོད་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ཕན་ཚུན་བརྟེན་པ་ཡང་མ་རེད། དེ་གཤེགས་པ་ཕུང་ལྡན་མིན། ལྡན་པ་ཡང་མ་རེད། ད་དེ་འདྲ་ཡིན་དུས་ཨེ་ནི་དེ་བཞིན་གཤེགས་པ་ཟེར་ཡག་དེ་ག་གི་རེད། ད་དེ་ནམ་རྒྱུན་ང་རང་ལ་མར་སྦྱར་ནས་བསམ་བློ་གཏོང་གི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་བསམ་བློ་བཏང་ཡོང་དུས། ཨ་ནི་ང་ཚོ་སྔགས་ཀྱི་ཆོ་ག་མར་བཏོན་ནས། ཅིག་ལྷ་ཁྱེར་དུས་ཁ་ཐུག་ལ་ཡ་ད་སྔོན་ལ་སྭ་བྷཱ་ཝ་ཤུདྡྷ་སྭཱ་ཧཱ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ནས་སྟོང་ཉིད་སྒོམ་དགོས་རེད་པ། ཟེར་དུས་ཙ་ནས་ངས་དེ་རྟག་པར་དེ་དཔེར་ན་ཕྱོགས་སྐྱོང་བཅོ་ལྔ་རུ་སྐྱེས་ཡིན་དུས་ང་དེ་བསམ་བློ་གཏོང་གི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ཕྱོགས་སྐྱོང་15་ཕུང་ལྡན་མིན། ཕྱོགས་སྐྱོང་15་གང་ཞིག་ཡིན་ཟེར་ལབ་ན། ཨེ་ནི་ཕྱོགས་སྐྱོང་15འི་དེ་ཁོ་ན་ཉིད་གང་བསམ་བློ་འཁོར་གྱི་འདུག་བ། ཕྱོགས་སྐྱོང་15་སྐད་ཅིག་གིས་འོད་གསལ་དུ་བཅུག་པ་རེད་ཟེར་ད་འགྲིག་པ་རེད། གཞན་དེ་འདྲའི་གི་བསམ་བློ་ག་གེ་མེད་པ་འོད་ཅིག་གི་ཕར་ཅིག་བསམ་བློ་བཏང་ནས་ཅིག་སྐྱེ་མི་འདུག་བ། ག་ད་དེ་འདྲའི་གི་ཐོག་ནས་ད་སྟོང་ཉིད་ཀྱི་ལྟ་བ་དེ་ག་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་འདི་ད་ག་ད་རང་ལ་སྦྱར་ཡག་འདུག་ཨེ་ནི་ཅིག་གནོད་བྱེད་ཀྱི་དགྲ་བོ་ལ་ཡིན་ནའི་འདི་སྦྱར་ཡག་འདུག་ག་པར་ཡིན་ནའི་འདི་སྦྱར་ཡག་འདུག་བ། དེ་འདྲ་བསམ་བློ་བཏང་དགོས་རེད། གལ་ཆེན་པོ་རེད། འོ་ད་འདིར་བཤད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ཟེར་ཏེ་ཕྱི་གཟུང་བ་ལ་བསམ་བློ་བཏང་པ་ཡིན་ནའི་ཁྱོན་ནས་མཛུབ་བཙུགས་ས་མེད་དེ་བ། ནང་འཛིན་པ་ལ་བསམ་བློ་བཏང་པ་ཡིན་ནའི་སྐད་ཅིག་སྐད་ཅིག་གི་རྒྱུན་མཐུད་པའི་ཤེས་པ། རྒྱུད་ཟེར་རྒྱུན་ཟེར་དེ་རེད། ད་གིན་ཞུས་ཚར་རེད། ད་དེའི་འདུག་བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མེད་དེ་བ་ཅིག་གི་ཆ་ཅན་ཤེས་པ་འདིར་ཟིན་ཁྱོན་ནས་བསམ་བློ་བཏང་མེད་དེ་བ་ཅིག་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ལབ་དུས་ཅིག་ད་དེ་ཅིག་བདེན་གྲུབ་ཀྱི་བཟོ་ཅིག་བློ་ལ་ཤར་རོ་ཤར་རོ་ཞིག་གི་འདུག་བ། ད་སྣང་སྲིད་འཁོར་འདས་ཀྱི་ཆོས་འདི་ཐམས་ཅད་ལོ་གཉུག་མའི་ཤེས་པ་འདི་གི་རང་མདངས་རེད་ཟེར་ནས་ལབ་ཡོང་དུས། ད་དེ་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རྩོམ་གཞི་འདི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ད་དེའི་བར་དུ་ཆ་ཅན་བསམ་བློ་བཏང་བ་ཡིན་ན་ག་གེ་མཛུབ་བཙུགས་ཡ་མེད་དེ་བ་ཅིག་གི་རེད་བ། ག་དུས་གསུམ་དུ་ཕྱེ། ཨ་ནི་ཉི་མ་གཅིག་ལ་ཕྱེ། ལོ་དང་ཟླ་བ་དང་ཨ་ནི་ཉི་མ་གཅིག་བདུན་ཕྲག་གཅིག་འདུག་སེ་ཕྱེ་ཡོང་དུས་ཙང་ནས་རྩ་བ་ནས་མཛུབ་འཛུགས་ས་མི་འདུག་བ། ཨོ་འདུག་བསམ་བཏང་རེད། ཨོ་དེ་འདྲ་ཡིན་དུས་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་ག་ད་སེམས་ཙམ་པའི་ལྟ་བ་ནང་བཞིན་བྱས་ནས་ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ལ་སྦྱར་ནས་སྦྱར་ཡག་འདུག་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕར་སྦྱར་ནས་སྦྱར་ཡག་འདུག་ཡང་དབུ་མ་ཐ་སྙད་དུ་ཡང་རང་མཚན་མི་བཞེད་པའི་དབུ་མ་པའི་ལུགས་ལ་སྦྱར་ནས་སྦྱར་ཐུབ་ཀྱི་རེད་པ། ད་ག་ད་བཏགས་དོན་བཙལ་ན་གང་ཡང་རྙེད་ཡ་མེད་བསྡད་པ་ཅིག་མིང་བརྡས་བཞག་ཙམ་ཅིག་གང་ལྟར་འགྲོ་བསྡད་ཡ་ཅིག་འོ་དེ་རེད། དེ་ནས་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་འཇའ་ཚོན་ཟེར་ཚོན་དེ་མའོ་ཚོན་མ་རེད་པས། ག་འདྲ་ཡིན་ན་ད། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་བཞིན་ལྟར། འཁྲུལ་སྣང་བདེན་པར་བཟུང་ཡང་ཨ་ཐང་ཆད། དེ་བཞིན་མི་མཐུན་རྐྱེན་ངན་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ཚུགས་ཐུབ་བདེན་པ་རང་དབང་བ་ཅིག་བྱེད་དུས་ཨེ་ནི་སེམས་ལ་མི་བཟོད་པ་ཞེ་པོ་བྱུང་། ད་དེ་ཡིན་ན་སྒྱུ་མ་ལྟ་བུ་འདུག་བསམ་བློ་བཏང་ཕྱིན་པ་ཡིན་ན་ཁྱད་པར་ཡོད་རེད། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། འོ་ད་འདིར་ད། དགེ་བའི་ལོངས་སྤྱོད་འདོད་པའི་ད་བཟོད་པ་བསྒོམས་པའི་དགེ་བ་དེ་དགེ་བ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་དང་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྫོགས་པ་རྒྱལ་སྲས་ལག་ལེན་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་སེམས་རྩེ་གཅིག་པ་ཙམ་ཨེ་ནི་བསམ་གཏན་དང་གཟུགས་མེད་བྱས་ནས་བསམ་གཟུགས་ཚུལ་བཅས་ཡོང་གི་ཡོད་རེད། དེ་སྲིད་པའི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་ཟེར་ཡག་ད། འཇིག་རྟེན་པའི་ལྷག་མཐོང་ལས་ཡོངས་སུ་འདས་པ། ང་ད་དེ་ཁོ་ན་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་སྒོམ་པ་ད་དེ་གསུང་གི་ཡོད་རེད། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་མེད་པར་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། གསུངས་ཏེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས། འོ་དེའི་ཚང་མ་ལ་ཕ་རོལ་ཏུ་ཕྱིན་པ་བྱེད་ཡ་དེ་ཤེས་རབ་ཀྱི་གྲོགས་བྱས་ནས་འགྲོ་དགོས་ཡ་ཅིག་གསུང་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་བཞིན་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་བླངས་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཉོན་མོངས་ལ་འབུར་འཇོམས་བྱ་དགོས་རེད་ཟེར་དེ་རེད། ཉོན་མོངས་དེ་ཁོ་རྒྱུ་དང་རྐྱེན་འཕྲད་ནས་ཉོན་མོངས་སྐྱེ་གི་ཡོད་པ་ཡིན་ཙང་ནས་ཁོས་ཐོག་མར་རྒྱུ་རྐྱེན་རུ་དུ་ཡོང་བའི་ཁ་ཐུག་ནས་ཨེ་ནི་ཉོན་མོངས་ལ་གཉེན་པོ་བསྟེན་ཡག་ད་དེ་གལ་ཆེན་པོ་རེད་དེ་གསུང་གི་ཡོད་རེད། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོར་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཕྱོགས་བསྔོ་བ་རྒྱལ་སྲས་ལག་ཡིན། ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། བློ་གྲོས་དམན་ཞིང་ད་འདི་ཁེངས་སྐྱུང་གི་ཚིག་རེད་ཤག་བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཀྱང་། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། སློབ་མའི་དང་འདྲེས་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། ད་མཇུག་ཏུ་དགེ་བ་བསྔོ་བ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པའང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། ད་འདི་ཁོང་གིས་ག་རེ་རྒྱུད་བླ་མའི་འགྲེལ་པ་ཡིན་ན་དེ་འདྲ་ཅིག་མཐོང་སོང་ངས། དེ་མདོ་སྡེ་རྒྱན་ཡིན་ན་རྒྱུད་བླ་མ་ཞིག་འགྲེལ་པ་མཁས་པ་ཡང་རེད་ཤག་མཁས་གྲུབ་གཉིས་ལྡན་རེད་ཤག་འོ་ད་འདི་གི་ལག་ལེན་སོ་བདུན། ད་སང་ཉིན་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་ཡ་རེད། དེ་དང་འབྲེལ་ནས་སེམས་བསྐྱེད་བྱེད་ཡ་བྱས། ད་འདི་སྔོན་འགྲོའི་ཚོད་རུ་ག་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་གིས་ད་རྒྱུན་དུ་ཨེ་ནི་བསམ་བློ་བཏང་ནས་བྱེད་ཡ་དེ་ལག་ལེན་སོ་བདུན་མ་དེ་བསྡུས་ཆེན་པོ་བྱས་ཡག་པོ་འདུག་ག་བྱས་ཙང་ཨེ་ནི་དེར་དེ་སྔོན་འགྲོའི་ཚོད་རུ་དེ་ལག་ལེན་སོ་བདུན་མ་འོ་སྟོན་ཡ་ཞིག་འདུག་ཟིན་ཡིན། ད་ཆུ་ཚོད་11་པ་ཟིན་འགྲོ་གི། ད་ཕྱིན་ད་ཡིན། བཀྲ་ཤིས་བདེ་ལེགས། ཡང་སང་ཉིན་མཇལ་ཆོག་ཅིག་ཡ། ད་ག་ཏོ་བ། ས་གཞི་དུས་ཀྱི་ཆུ་སྐྱེས་མེ་ཏོག་འཕྲོ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་བའི་སྣང་མཐའ་ཞི་བར་བྱེད་པར་ཤོག་ཡི་དམ་གུ་རུ་ལྷ་དང་མི་ཏྲ་ལ་ཀ་ནི་ཡ་དང་ཡ་མི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲིད་ཞིའི་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་ཁྱབ་ཅིང་སྨོན་ལམ་གང་འདེབས། ཐོས་བསམ་བྱས་ཏེ་རྒྱུན་དུ་སྐྱབས་སུ་སོང་། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་དེ་ཚེ་གི། ལས་འབྲས་བསླུ་མེད་རྟེན་ལྡན་བདག་ཅག་གིས། འདུན་པའི་སྨོན་ལམ།